དྭངས་ཆ་བཟོ་ནོ་དེ་ཉིད་ན། སྤྱིར་བཏང་ཤེལ་དེ་དྭངས་ཆ་བཟོ་ནོ་དེ་ཉིད་ན་རང་རིག་གི་དཔེ་རེད་ཟེར་ནས། འོ་ད་དཔེ་གི་སྟེང་ན་དེ་མོ། དེ་ནས་ད་སྔོ་འཛིན་མིག་ཤེས་གི་སྔོན་པོ་སྣང་རྒྱུ་མ་གཏོགས། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་རྒྱུ་མ་གཏོགས། ཡང་སྔོ་འཛིན་མིག་ཤེས་ཁོ་རང་མི་སྣང་། སྔོ་འཛིན་མིག་ཤེས་ཉམས་མྱོང་གི་རང་རིག་དེ་ལ་ད་སྔོ་འཛིན་མིག་ཤེས་སྣང་རྒྱུ་མ་གཏོགས་ཡང་སྔོན་པོ་མི་སྣང་། འོ་ད་དེ་མོ་གི་སྟེང་ན་ད་འདི། ད་གི་མྱོང་བྱ་གི་ཤེས་པ་དེ་དང་རྫས་གཅིག་པ་གི་མྱོང་བྱེད་ཀྱི་ཤེས་པ་ཟིག་འོ་ད་སེམས་ཙམ་པ་གི་གྲུབ་མཐའ་གི་སྟེང་ན་ད་དེ་མོ་ཟིག་ཅིག་ད་གཏན་འབེབས་ཟིག་ཡོད། འོ་ཁུ་གི་བློ་ངོ་ནས་ད་དེ་མོ་ཟིག་ད་ཐག་བཅད་ཡོད། དེ་མོ་ཟིག་ད་ཡོད་གི་ཟེར་ནས། འོ་ད་དེ་ལྟ་བུའི་སེམས་ཙམ་པ་གི་འདོད་གོ་ནོ་གི་ཞེ་འདོད་ན་ཡོད་ནོ་གི་རང་རིག་དེ་འགོག་གོ་ནོ་མིན་ཏེ། མཉམ་གཞག་སོ་སོ་རང་རིག་པའི་ཡེ་ཤེས་རང་རིག་འགོག་གོ་ནོ་དེ་མིན། འོ་དེ་ཡང་འཇིག་རྟེན་གྱི་ཐ་སྙད་ན། ང་རང་གིས་ང་རང་རིག་ཟེར་གོ་ནོ་གི་དེ་གི་དོན་དག་དེ་འགོག་གོ་ནོ་མིན། དེ་ཕྱིར་དེ་འདྲ་བའི་རང་རིག་བཀག་པས་རྣལ་འབྱོར་པ་སོ་སོ་རང་རང་གིས་དེ་ཁོ་ན་ཉིད་རིག་པའི་རང་རིག་བཀག་པ་དང་ཟེར་ནས། འོ་ད་དེ་མོ་གི་དེ་ལྟ་བུའི་རང་རིག་བཀག་ནོ་མིན་ཏེ། འོ་ཡ། འོ་ཡང་འཇིག་རྟེན་པ་གི་ངས་ང་རང་རིག་ཟེར་གོ་ནོ་གི། ངས་ང་རང་རིག་ཟེར་གོ་ནོ་གི་ཐ་སྙད་ཀྱི་དོན་གྱི་རང་རིག་བཀག་ཟེར་བ། འོ་ད་ཐ་སྙད་ཀྱི་དོན་གྱི་རང་རིག་བཀག་ཟེར་གོ་ནོ། ངས་ང་རང་རིག་ཟེར་གོ་ནོ། འོ་ད་ཐ་སྙད་དེ་ཡོད་གོ། རང་གིས་རང་གི་རིག་རྒྱུ་དེ་ཡོད་གོ། འོ་ཡ། ད་རང་རིག་འདི་ན་གྲུབ་མཐའ་གི་སྟེང་ན་རང་རིག་འཇོག་གོ་ནོ་དེ་ཡིན་ན། འོ་ཡ། བཏགས་དོན་བཙལ་ནས་འཇོག་གོ་ནོ། ཐ་སྙད་ཙམ་དུ་རང་གིས་རང་གི་རིག་རྒྱུ་ཡོད་གོ། འོ་ཡ། རང་གིས་རང་གི་བཤད་རྒྱུ་ར་འོ་ནི་རེད། འོ་ཡ། རང་ཉིད་ཀྱིས་རང་ཉིད་ལ་སྨྲ་རྒྱུ་ར་འོ་ནི་རེད། རང་གིས་རང་གི་རིག་རྒྱུ་ར་འོ་ནི་རེད། འོ་ཡ། འོ་དེ་མོ་དེ་ཐ་སྙད་ཙམ་དུ། ཐ་སྙད་ཙམ་དུ། དེ་མོ་གི་ཐ་སྙད་ཀྱི་དོན་གྱི་རང་རིག་དེ་བཀག་ནོ་དེ་མོ་མིན། འོ་ད་འདི་ནས་རང་རིག་བཀག་ཡོང་དུས་ད་ཚོ་ད་འདི་རིགས་ར་བཀག་བཏང་ཟིག་ཟེར་གོ་ནོ་ད་བླུན་པོ་གི་གཏམ་རེད། འོ་ཡ། ད་འདི་ན་མཉམ་གཞག་སོ་སོ་རང་རིག་པའི་ཡེ་ཤེས་ཟེར་གོ་ནོ་ད་སོ་སོ་རང་རིག་རང་རང་གིས་ཟེར་ནས་འདི་ཁའི་ཀ་བ་གི་སྒྲ་བཤད་འདི་མོ་ཟིག་གཞན་པ་ན་འོང་གི་རིག་རྒྱུ་མེད། འདི་ཆོས་ཅན་སོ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 ་གི་སྟེང་གི་རང་བཞིན་མངོན་སུམ་དུ་རིག་ཤེས་ན་མཉམ་གཞག་སོ་སོ་རང་རིག་པའི་ཡེ་ཤེས་ཟེར་ནས་འོ་དེ་ཁའི་སྒྲ་བཤད་འཇོག་གོ་ས་ཡོད། ཞང་ཞུང་། འོ་ཡ། ཞང་ཞུང་ཚེ་དབང་གྲགས་པ་ཚང་གིས་དེ་འཇོག་གོ་ག་ཟིག་འོ་ཡ། སུ་གོ་ནི་རེད། ཆོས་ཅན་སོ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 ་གི་སྟེང་གི་རང་བཞིན། ཆོས་ཅན་སོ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 ་གི་སྟེང་གི་རང་བཞིན་མངོན་སུམ་དུ་རིག་ཤེས་ན་མཉམ་གཞག་སོ་སོ་རང་རིག་པའི་ཡེ་ཤེས། དེ་འདི་ཆོས་ཅན་སོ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 ་སྟེང་གི་བུམ་པའི་སྟེང་གི་ཆོས་ཉིད། ཀ་བའི་སྟེང་གི་ཆོས་ཉིད། འོ་ཡ། དེ་འདི་ད་ཆོས་ཅན་སོ་སོ་རང་། ཆོས་ཅན་སོ་སོ་གི་སྟེང་གི་གནས་ལུགས་རེད་ཡོད་གོ། ཆོས་ཅན་སོ་སོ་གི་སྟེང་གི་རང་བཞིན་དེ་ད་རང་རིག་པ་ཟེར་གོ་ནོ། རང་ཟེར་གོ་ནོ་ཀ་རང་བཞིན་གི་སྟེང་ན་བཤད་གོ་ནི་དེ་སྒྲ་བཤད་དེ་མོ་ཡོད། ཆོས་ཅན་སོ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 ་གི་སྟེང་གི་རང་བཞིན་དེ་མངོན་སུམ་དུ་རིག་ཤེས་ན་མཉམ་གཞག་སོ་སོ་རང་རིག་པའི་ཡེ་ཤེས་ཟེར་ནས་འོ་དེ་སྒྲ་བཤད་འཇོག་གོ་ཟེར། ད་འདི་ན་ག་ལ་ག་གི་རྣལ་འབྱོར་བ་སོ་སོ་རང་རང་གིས་ཟེར་ནས་སོ་སོ་ཟེར་གོ་ནོ་ཆོས་ཅན་སོ་སོ་ལ་གོ་གི་མེད་གི། ད་རྟོགས་མཁན་གི་རྟོགས་མཁན་ལ་སྦྱར་བཞག་རྣལ་འབྱོར་བ་སོ་སོ་རང་རང་གིས། འོ་ཡ། རྣལ་འབྱོར་བ་སོ་སོ་རང་རང་གིས་ཟེར། རྣལ་འབྱོར་བ་རང་རང་སོ་སོ་གི་ཟེར་ནས་ད་ནང་དོན་གཅིག་རེད། རྣལ་འབྱོར་བ་སོ་སོ་རང་རང་གིས་དེ་ཁོ་ན་ཉིད་རིག་པའི་རང་རིག་འོ་ཡ། ད་རྣལ་འབྱོར་བ་སོ་སོ་རང་རང་གིས་ད་དངོས་པོ་གི་དེ་ཁོ་ན་ཉིད་རིག་པ། འོ་ཡ། གནས་ལུགས་མཐར་ཐུག་རིག་པ་གི་རང་རིག་དེ་ཟེར། དེ་འདྲ་ད་རང་ཟེར་གོ་ནོ་དེ། དེ་ལྟར་རིག་མཁན། འོ་ཡ། སྟོང་ཉིད་མངོན་སུམ་དུ་རིག་མཁན་གྱི་རྣལ་འབྱོར་ལ་སྦྱར་བཞག་རིག་བྱ་དེ་སྟོང་ཉིད་ལ་སྦྱར་བཞག་རང་ཟེར་གོ་ནོ་ད། སྟོང་ཉིད་དེ་མངོན་སུམ་དུ་རིག་མཁན་གྱི་རྣལ་འབྱོར་ལ་སྦྱར་བཞག་འོ་དེ་རེད། སྒྲ་བཤད་ཀྱི་སྟེང་ནས་དོན་དག་མང་ང་ཟིག་གོ་ཐུབ་ནི་རེད། འོ་ཡ། འདི་ཡང་སྒྲ་བཤད་ཡང་མི་གཅིག་ནི་ཟིག་རེད། ད་དཔེར་ན་ཡིན་ན་དམ་པའི་ཆོས་ཡིན་གྱི་ན་ར་སྒྲ་བཤད་གསུམ་འཇོག་གི་ནི། དམ་པའི་ཆོས་ཀྱི་སྒྲ་བཤད་གསུམ། དམ་པ་ཡང་ཡིན་ཆོས་ཀྱང་ཡིན་པས་ན་དམ་པའི་ཆོས་ཟེར་ནས་དོན་དག་གཅིག་རེད། དམ་པ་སངས་རྒྱས་ར་དེའི་ཉན་ཐོས་ཀྱིས་གསུངས་པའི་ཆོས་ཡིན་པས་ན་དམ་པའི་ཆོས་ཟེར་ནས་གསུང་བ་པོ་དམ་པ་ད་གསུང་བ་པོ་ལ་སྦྱར་ཐུབ། འོ་ཡ། དེ་ནས་དམ་པ་རྣམས་ཀྱིས་ཉམས་སུ་བླང་བྱ་གི་ཆོས་ནོ་བསྒྲུབ་བྱའི་ཆོས་ནོ་གི་དམ་པའི་ཆོས་ཟེར་ནས་ཉམས་ལེན་མཁན་པོ། ཉམས་སུ་ལེན་མཁན་པོ་དེ་སྦྱར་ཐུབ། དམ་པ་ཡང་ཡིན་ལ་ཆོས་ཀྱང་ཡིན་པས་དམ་པའི་ཆོས་ཟེར་ནོ་དེ་ ཆོས་རང་གི་ངོ་བོ་ལ་སྦྱར་དང་། དེ་སྐབས་ཀྱི་དམ་པ་དེ་ཆོས་རང་གི་ངོ་བོ་ལ་སྦྱར་དང་། ཆོས་རང་གི་ངོ་བོ་ལ་སྦྱར་བའི་དམ་པའི་ཆོས་ཀྱི་སྒྲ་བཤད་ཟིག་བཤད་རྒྱུ་ཟིག་གསུང་བ་པོ་ལ་སྦྱར་ཡས་ནས་དམ་པའི་ཆོས་ཀྱི་སྒྲ་བཤད་འཇོག་རྒྱུ་ཟིག་དེ། སྒྲུབ་མཁན་པོ་དེ་ལ་སྦྱར་ཡས་ནས་དམ་པའི་ཆོས་ཀྱི་སྒྲ་བཤད་ཟིག་དམ་པའི་ཆོས་ཀྱི་སྒྲ་བཤད་གསུམ་ཡོད་ནི་རེད། འོ་ཡ། གསུམ་མ་གཏོགས་ད་རིག་རྒྱུ་མེད། དམ་པའི་ཆོས་ཀྱི་དཔེ་ཆ་མང་ང་བལྟས་ཡ་སོང་འགྲོ་ད་དམ་པའི་ཆོས་ཀྱི་སྒྲ་བཤད་གསུམ་མ་གཏོགས་འགའ་རིག་རྒྱུ་མེད། འོ་ད་འདི་ནས་ཡིན་ན་ཡ་དེ་རེད། དེ་འཕྲོ་ད་སོ་སོ་ཐར་པའི་སྡོམ་པ་དེ་ཟེར་གོ་དུས་ད་ཚོ་རང་གི་ཚུལ་ཁྲིམས་བསྲུངས་ན་ད་སོ་སོ་རང་ཉིད་ཐར་ནོ། ཚུལ་ཁྲིམས་སྲུང་བ་བོ་གི་གང་ཟག་སོ་སོ་རང་ཉིད་ད་ཐར་ཐུབ་པ་ཟེར། འཁོར་བ་ལས་ཐར་ཐུབ་པ། ཐར་བའི་རྒྱུ་གི་འགྱུར་བ་ཟེར། ད་སོ་སོ་ཐར་པའི་སྡོམ་པ་ཟེར། སོ་སོ་ཐར་པའི་སྡོམ་པ་ཟེར། ཚུལ་ཁྲིམས་སྲུང་ནོ་གི་གང་ཟག་རང་ཉིད་ཐར་རྒྱུ་ར་མ་གཏོགས་ཚུལ་ཁྲིམས་མ་སྲུང་ནོ་གི་གང་ཟག་དེ་མི་ཐར་ནོ། འོ་དེ་བསྟན་ནོ། སོ་སོ་ཐར་པའི་སྡོམ་པ་ཟེར། འོ་དེ་ཉིད་ན་ར་སྒྲ་བཤད་ཀྱི་སྟེང་ནས་བཤད་དགོས། སྒྲ་བཤད་ཀྱི་སྟེང་ན་དོན་གོ་རྒྱུ་མང་ང་ཡོད། ཡང་སྒྲ་བཤད་ཀྱི་སྟེང་ན་ཁྱབ་པ་མེད་ས་ར་མང་ནི་རེད། སྒྲ་བཤད་ཀྱི་སྟེང་ནས་དོན་གོ་རྒྱུ་ར་མང་ང་འོ་ཐུག་ཡོད། འོ་ཡ། ད་འདི་གི་ཡིད་ཤེས་རང་རིག་དག་གི་སྟེང་ནོ་མིན་ཟེར་ནོ་དེ་རེད། འདི་ནས་རང་རིག་འགོག་ནོ་ཡིན་གྱི་ན། ཡང་གཉིས་པ་ལ་གཉིས། འོ་ཡ། ད་གཞན་དབང་གི་སྒྲུབ་བྱེད་དྲིས་ནས་མི་འཐད་པར་བསྟན་པ་དག་གསུངས་ནོ། ད་དེ་འཐད་པའི་གཞན་གྱི་ལན་དགག་པ། ད་གཞན་དབང་གི་སྒྲུབ་བྱེད་དེ་འཐད་པའི་གཞན་གྱི་ལན་དགག་པ། ད་རང་རིག་སེམས་ཙམ་པ་གིས་རང་རིག་འཐད་གི་ཡོད་གསུངས་ནོ། རང་རིག་འཇོག་དགོས་གི་ཡོད་གསུངས་ནོ། འོ་ཡ། ད་དེ་འཐད་པའི་གཞན་གྱི་ལན་དགག་པ། གཉིས་པ་ལ་གཉིས། གཞན་གྱི་ལུགས་བརྗོད་པ་དང་ལུགས་དེ་དགག་པའོ་ཟེར། དང་པོ་ནི། འདིར་ཁ་ཅིག་གིས་ཏེ་སེམས་ཙམ་པས་མདོ་སྡེ་པའི་ཕྱོགས་ཁས་བླངས་ནས་རང་རིག་སྒྲུབ་པའི་ཕྱིར་ཟེར། འོ་ཡ། ད་མདོ་སྡེ་པ་གིས་རང་རིག་འདོད་གོ་འདོད་དེ་གི་དམ་བཅའ་དེ་ཁས་བླངས་ཡོད་དེ་དང་ད་རང་རིག་སྒྲུབ་པའི་ཕྱིར། ཇི་ལྟར་མེ་ནི་སྐྱེ་བ་ཉིད་ན་རང་དང་བུམ་པ་ལ་སོགས་པ་དག་རིམ་གྱིས། འོ་ཡ། གཉིས་སུ་གསལ་བ་ལ་མི་འཇུག་པར་ཅིག་ཅར་གསལ་བར་བྱེད་ལ། ད་དཔེ་འདི་ས་གོ། མེ་ནི་སྐྱེ་བ་ཉིད་ན་ཇི་ལྟར་ཟེར་ན་དཔེར་ན་རུང་། དཔེར་ན་མེ་སྐྱེ་བ་ཉིད་ན་ཟེར། འོ་ཡ། མེ་སྐྱེས་མ་ཐག་ཏུ། ད་མེ་སྐྱེ་བའི་ཚེ་ན་ཟེར་ནོ་དེ་རུང་། མེ་སྐྱེ་རིའི་ཐ་ཚོ་ད་རང་དང་བུམ་པ་ལ་སོགས་པ་དག་ཟེར། ད་རང་མེ་རང་ཉིད་ར། འོ་ཡ། མེ་རང་ཉིད་ར་བུམ་པ་ལ་སོགས་པ་གི་ད་ཕྱི་རོལ་གྱི་གཟུགས། འོ་ཡ། ད་མེ་རང་ཉིད་ར་བུམ་པ་ལ་སོགས་པ་དག་རིམ་གྱིས་གཉིས་སུ་གསལ་བ་ལ་མི་འཇུག་པར་ཟེར་ན། མེ་སྐྱེ་ཡོང་དུས་ཐ་ཚོ་ད་དང་པོ་མྱུ་གུ་ཇེ་གསལ་ཅིག་སོང་། དེ་ནས་ད་ཕྱི་གི་གཟུགས་ཇེ་གསལ་སོང་བས་ནི་དེ་གོ་རིམ་དུ་མེད་གི། འོ་ཡ། མེ་དང་པོ་སྐྱེ་རིའི་ཐ་ཚོ་ད་རང་དང་བུམ་པ་ལ་སོགས་པ་དག་རིམ་གྱིས་གཉིས་སུ་གསལ་བ་ལ་མི་འཇུག་པར་ཟེར། ད་དེ་ཁའི་རིམ་གྱིས་གསལ་བ་དེ་ལ་མི་འཇུག་གི། ཅིག་ཅར་གསལ་བར་བྱེད་ལ་ཟེར། མེ་སྐྱེས་མ་ཐག་ཏུ་ད་མེ་རང་གིས་གསལ་བར་བྱེད་གི། གཟུགས་ལ་སོགས་པ་ལ་གསལ་བར་བྱེད་གི། འོ་ཡ། ད་དཔེ་ལེན་ན། མུན་པ་གིས་ཁེབས་བསྡད་ནོ་དེ་མོ་མུན་ཁང་ཟིག་གི་ནང་། དེ་མོ་གི་བྲག་ཁུང་ཟིག་གི་ནང་། དེ་ནས་སྒྲོན་མེ་གཅིག་སྦར་ན་ད་མེ་སྐྱེས་བཏང་ཟིག་སྒྲོན་མེ་གི་མེ་དེ་སྐྱེས་བཏང་ཟིག་དེ་སྐྱེ་རིའི་ཐ་ཚོ་ད་དང་པོ་སྒྲོན་མེ་ཁེ་གསལ་བོ་གི་སོང་། དེ་འཕྲོ་ད་མུན་པ་རིམ་པ་བཞིན་དུ་མུན་པ་གསལ་བོ་འགྱོ་རྒྱུ་ན་རིམ་གྱིས་སྐྱེས་ནོ་དེ་རུང་། རིམ་གྱིས་གསལ་བ་ལ་འཇུག་པ་དེ་རུང་། འོ་དེ་མི་འཇུག་གི། གསལ་བ་ལ་མི་འཇུག་པར་ཅིག་ཅར་གསལ་བར་བྱེད་ལ་དེ། འོ་ཡ། མེ་རང་ཉིད་གསལ་བར་བྱེད་པ་ར་འོ། དེ་གི་ཕྱི་རོལ་གྱི་གཟུགས་གསལ་བར་བྱེད་པ་གཉིས་ཀ་ཅིག་ཅར་དུ་འབྱུང་གི། བུམ་པའོ་ཞེས་བརྗོད་པ་ན་སྒྲ་རང་ལ་དམིགས་པ་དང་དེའི་དོན་བུམ་པ་ལ་དམིགས་པ་གཉིས་སྐྱེས་པ་དེ་བཞིན་དུ་ཟེར། འོ་ད་བུམ་པའོ་ཟེར་ན་བུམ་པ་ཟེར་ནས་དེ་བརྗོད་གཏོང་རྒྱུ་ན། སྒྲ་ལ་དམིགས་པའི་རྟོག་པ་ཟིག་ར་འོ། བུམ་པ་ལ་དམིགས་པའི་རྟོག་པ་ཟིག་ད་མཉམ་པའི་སྐྱེས་གཏོང་གི། བུམ་པའོ་ཞེས་བརྗོད་པ་ན་སྒྲ་རང་ལ་དམིགས་པ་དང་། འོ་ཡ། དེ་གི་དོན། སྒྲ་དེ་གི་བརྗོད་དོན། བུམ་པའོ། བུམ་པ་ཞེས་བརྗོད་པའི་སྒྲ་དེ་གི་བརྗོད་དོན། འོ་ཡ། བུམ་པ་ལ་དམིགས་པའི་ད་རྟོག་པ་གཉིས་ཀ་དེ་གོ་དགོས། འོ་ཡ། སྒྲ་རང་ལ་དམིགས་པའི་རྟོག་པ་ཟིག་ར་བུམ་པ་ལ་དམིགས་པའི་རྟོག་པ་ཟིག་ད་མཉམ་པའི་སྐྱེས་གཏོང་གི། གཉིས་སྐྱེས་པ་དེ་བཞིན་དུ་རྣམ་ཤེས་ཀྱང་སྐྱེ་བ་ན་ཟེར། འོ་ད་རྣམ་ཤེས་སྐྱེ་རི་ཐ་ཚོ་ར་སོ་སོ་རིམ་གྱིས་གཉིས་སུ་མི་འཇུག་གི་རེད་ཟེར། སྔོ་འཛིན་མིག་ཤེས་སྐྱེ་རི་ཐ་ཚོ། སྔོ་འཛིན་མིག་ཤེས་སྐྱེ་རི་ཐ་ཚོ་ད་སྔོ་འཛིན་མིག་ཤེས་གི་སྔོན་པོ་རིག་རི་ཐ་ཚོ་ད་སྔོ་འཛིན་མིག་ཤེས་དེ་ད་སྔོ་འཛིན་མིག་ཤེས་ཉམས་མྱོང་གི་རང་རིག་གི་ད་དུས་མཉམ་དུ་ད་རིག་གོ་གི། ད་ལྷན་ཅིག་དམིགས་ངེས་ར་དེ་རིག་གི་སྐབས་ལ་བཤད་གོ་ནོ། སྐྱེ་བ་ན་སོ་སོ་རིམ་གྱིས། འོ་ཡ། རྣམ་ཤེས་ཀྱང་སྐྱེ་བ་ན་སོ་སོ་རིམ་གྱིས་གཉིས་སུ་མི་འཇུག་པར་རང་དང་ཡུལ་གཉིས་ཀ་ཅིག་ཅར་རིག་པར་བྱེད་དོ་ཟེར། འོ་ཡ། རྣམ་ཤེས་སྐྱེ་རི་ཐ་ཚོ་ད་དེ་རེད། རང་དང་ཡུལ་གཉིས་ཀ་ཅིག་ཅར་རིག་པར་བྱེད་དོ་ཟེར། སྔོ་འཛིན་མིག་ཤེས་ཀྱི་སྔོན་པོ་རིག་པ་དང་སྔོ་འཛིན་མིག་ཤེས་ཉམས་མྱོང་གི་རང་རིག་གི་སྔོ་འཛིན་མིག་ཤེས་རིག་པ་གཉིས་ཀ་ད་དུས་མཉམ་རེད། དེའི་ཕྱིར་རང་རིག་པ་ནི་ཡོད་པ་ཁོ་ནའོ་ཟེར། དེའི་རྒྱུ་མཚན་གྱིས་ད་རང་རིག་ཡོད་པ་ཁོ་ན་རེད། འོ་ཡ། ད་མེ་དེ་སྒྲོན་མེ་ཡིན་གྱི་ན་ད་སྐྱེ་རི་ཐ་ཚོ། སྒྲོན་མེ་གི་སྟེང་ན་བུམ་པ་གསལ་བར་བྱེད་པའི་ཆ་ཟིག་ཡོད་ནོ། བུམ་པ་ལ་སོགས་པ་ཕྱི་རོལ་གྱི་གཟུགས་གསལ་བར་བྱེད་པའི་ཆ་ཟིག་ཡོད་ནོ་དེ་གཞན་རིག་གི་དཔེ། འོ་ཡ། མེ་རང་ཉིད་སྒྲོན་མེ་རང་ཉིད་གསལ་བར་བྱེད་པའི་ཆ་ཟིག་ཡོད་ནོ་དེ་རང་རིག་གི་དཔེ། འོ་ད་དེ་ཁེ་དེའི་སྟེང་ནས་ད་རང་རིག་ཡོད་ནོ་དེ་ད་འགྲིག་གི། དེ་ཕྱིར་རང་རིག་པ་ནི་ཡོད་པ་ཁོ་ནའོ། གང་ཞིག་རང་རིག་མི་འདོད་པ་དེས་ཀྱང་ཟེར། འོ་ད་གཞན་པ། སྐྱེ་བོ་གང་ཞིག་རང་རིག་མི་འདོད་པ་དེ་གིས་ར་ངེས་པར་རང་རིག་ཁས་ལེན་དགོས་ཏེ་ཟེར། ད་རང་རིག་མི་འདོད་ནི་ཡིན་ན་ར་ངེས་པར་དུ་རང་རིག་ཁས་ལེན་དགོས་ཟེར། འོ་ཡ། ད་རིགས་པ་གིས་འགྲུབ་གི་ཟེར། དེ་སྐོར། དེ་ཁས་མི་ལེན་ན་སྔར་དོན་འདི་མཐོང་ངོ་ཞེས་དུས་ཕྱིས་ཡུལ་དྲན་པ་དང་ཟེར། འོ་ད་ཡུལ་དྲན་རྒྱུ་ར། ངས་སྔར་ངས་མཐོང་ངོ་སྙམ་དུ་ཡིད་ཀྱིས་ཉམས་སུ་མྱོང་བ་ཡུལ་ཅན་དྲན་པར། ཡིད་ཀྱིས་ཉམས་སུ་མྱོང་བ་ཡིན་གྱི་ན་ད་ཡུལ་ཅན་དྲན་པ། ཡུལ་ཅན་དྲན་པར་མི་འགྱུར་རོ་ཟེར། འཕྲོ་གི་དྲན་རྒྱུ་དྲན་དུས་ཐ་ཚོ་ར་ཡུལ་དྲན་རྒྱུ་ཟིག་ར་ཡུལ་ཅན་དྲན་རྒྱུ་གཉིས་ཡོད་གི། ཅིའི་ཕྱིར་ཞེ་ན་སྔར་ཉམས་སུ་མ་མྱོང་བ་ལ་དྲན་པ་སྐྱེ་མི་སྲིད་པས་ཟེར། ད་སྔ་ན་མ་མྱོང་ནི་ཟིག་ཡིན་དུས་ན་འཕྲོ་གི་དྲན་རྒྱུ་མེད་གི། སྔར་ཉམས་སུ་མ་མྱོང་བ་ལ་དྲན་པ་སྐྱེ་མི་སྲིད་པས། དྲན་པ་ནི་སྔར་གྱི་ཉམས་སུ་མྱོང་བའི་ཡུལ་ཅན་ཡིན་ན་ཟེར། དྲན་པ་ཡིན་ན་སྔ་ན་རང་གིས་མྱོང་བཏང་ནོ་གི་དེ་མོ་གི་ཡུལ་ཅན་ཟིག་རེད། འོ་ཡ། ཡུལ་ཅན་ཡིན་ན་ཁྱོད་རང་རིག་མི་འདོད་པ་ལྟར་ན་ཟེར། ད་རང་རིག་མི་འདོད་པ་ལྟར་ན་སྔར་གྱི་སྔོ་འཛིན་ལྟ་བུའི་ཤེས་པ་ཡང་རང་དུས་སུ་ཉམས་སུ་མ་མྱོང་བས་ཟེར། ད་སྔ་ན་སྔོ་འཛིན་མིག་ཤེས་སྐྱེ་རི་ཐ་ཚོ་ད་སྔོ་འཛིན་གྱི་ཤེས་པ་དེ་རང་དུས་སུ་ཤེས་པ་གཞན། ད་རང་རིག་ར་དེ་མོ་གི་ཉམས་སུ་མ་མྱོང་ན་ད་འཕྲོ་གི་སྔོ་འཛིན་གྱི་ཤེས་པ་དེ་ད་དྲན་ས་མི་འགྱོ་གི་ཟེར། ཕྱིས་ཀྱི་དྲན་པ་ཡོད་པར་མི་འགྲུབ་བོ་ཟེར། འོ་དེ་རེད། འདིས་ནི་སྔར་གྱི་སྔོ་འཛིན་དེ་ལ་མྱོང་བ་ཡོད་པར་ཕྱིས་དེ་དྲན་པའི་རྟགས་ལས་གྲུབ་པ་ཡིན་ཏེ་ཟེར། ད་སྔར་གྱི་སྔོ་འཛིན་དེ་ལ་མྱོང་བ་ཡོད་ནོ། སྔོ་འཛིན་དེ་མྱོང་བྱེད་ཟིག་ཡོད་ནོ་དེ་ད། འཕྲོ་གི་ཕྱིས། འོ་ཡ། སྔོ་འཛིན་དེ་དྲན་རྒྱུ་ཡོད་ནོ་གི་རྟགས་དེ་ལས་ད་སྒྲུབ་ཐུབ་གི་ཟེར། ད་དྲན་པ་ལས་ཀྱང་བདག་རིག་གྲུབ་ཟེར་གོ་ནོ་ད། འཕྲོ་གི་དྲན་རྒྱུ་ཡོད་ནོ་གི་རྟགས་རྒྱུ་མཚན་དེའི་སྟེང་ནས་ད་རང་རིག་ཡོད་ནོ་དེ་ད་འགྲུབ་ཐུབ་གི་ཟེར། ད་གི་ད་སྔར་གྱི། ད་གི་སྔོན་པོ་མྱོང་བའི་སྐབས་སུ། ད་སྔར་སྔོན་པོ་མྱོང་བའི་སྐབས་སུ་སྔོ་འཛིན་དེ་མྱོང་བྱེད་ཡོད་པར་ཐལ། ཕྱིས་སྔོ་འཛིན་དེ་དྲན་རྒྱུ་ཡོད་པའི་ཕྱིར་ཟེར་ནས། ད་སྔོ་འཛིན་དེ་ཕྱིས་སུ་དྲན་པ་ཡོད་པའི་ཕྱིར་ཟེར་ནས། འོ་ད་དེ་དེ་སྐབས་ན་མྱོང་བྱེད་ཟིག་ཡོད་ནོ། དེ་མིན་ལ་ཡང་རང་རིག་ཡོད་ནོ་དེ་ཡང་ཅིག་སྒྲུབ་ཐུབ་ཉན་དགོས་ནོ་མ་རེད། སྔར་གྱི་སྔོ་འཛིན་དེ་ལ་མྱོང་བ་མྱོང་བྱེད་ཟིག་གི་ཤེས་པ་ཟིག་ཡོད་ནོ། སྔར་གྱི་སྔོན་པོ་མྱོང་དུས་ཐ་ཚོ། སྔ་ན་སྔོན་པོ་མྱོང་དུས་ཐ་ཚོ་ད་སྔོ་འཛིན་ཁོ་རང་མྱོང་བྱེད་ཟིག་ཡོད་ནོ། འོ་ཡ། སྔོ་འཛིན་ཁོ་རང་མྱོང་བྱེད་ཟིག་ཡོད་ནོ། ད་ཕྱིས་སྔོ་འཛིན། སྔར་གྱི་སྔོ་འཛིན་དེ་དྲན་རྒྱུ་ཡོད་པའི་ཕྱིར་ཟེར་ནས། དྲན་པ་ཡོད་པའི་ཕྱིར་ཟེར་ནས་དེ་གས་སྒྲུབ་གི། འོ་ཡ། ཕྱིས་དེ་དྲན་པའི་རྟགས་ལས་གྲུབ་པ་ཡིན་ཏེ། སྔར་གྱི་སྔོ་འཛིན་ལ་རང་མྱོང་བའི་རང་རིག་ཡོད་དེ་ཞེས་སྒྲུབ་ན་འདི་ཟེར། འོ་ཡ། ད་དེ་གས་སྒྲུབ་ན་ཡང་མི་འགྲིག་ཟེར། སྔར་གྱི་སྔོ་འཛིན་ལ་རང་མྱོང་བའི་རང་རིག་ཡོད་དེ་ཟེར། འོ་ད་རང་ཉིད་མྱོང་བྱེད་ཀྱི་རང་རིག་ཡོད་དེ་ཞེས་སྒྲུབ་ན་ནི་གཞན་ལ་གྲུབ་པའི་དཔེ་མི་རྙེད་པས་ཟེར། ད་གཞན་ཕྱི་རྒོལ་ལ་གྲུབ་པའི་དཔེ་དེ་མི་རྙེད་གི། ཕྱི་རྒོལ་རང་རིག་ཁས་མི་ལེན་ནི་ཟེར་དུས་ན། ད་དེ་དཔེ་དེ་མི་རྙེད་གི། གཞན་ལ་གྲུབ་པའི་དཔེ་མི་རྙེད་པས་ཟེར། མི་རྙེད་ནོ་རྙེད་འདི་ངས་ས་མགོ་བྲིས་ཆོག། གཞན་ལ་གྲུབ་པའི་དཔེ་མི་རྙེད་པས། དེ་རང་མགོ་ཡི་གོ། གཞན་ལ་གྲུབ་པའི་དཔེ་མི་རྙེད་པས་དེ་ལྟར་མི་འགྲུབ་བོ་ཟེར། འོ་ད་ཕྱི་མ་འདི་ལྟར་དུ་སྒྲུབ་མི་རིགས། ད་སྔོ་འཛིན་ལ་མྱོང་བྱེད་ཟིག་ཡོད་ནོ་དེ་སྒྲུབ་བཏང་ན་ཆོག་གོ་འདིར། དེ་སྒྲུབ་ཐུབ་ན་ད་རང་གི་འདོད་དོན་འགྲུབ་གི་ཟེར། སེམས་ཙམ་པ་རང་གི་ད་རང་རིག་ཡོད་ནོ་དེ་ད་སྒྲུབ་ཐུབ་གི་ཟེར། སྔོ་འཛིན་ལ་མྱོང་བ་ཡོད་པར་གྲུབ་ན་ནི་དེའི་མྱོང་བ་ལ་རང་གི་དང་གཞན་གྱི་མྱོང་བ་གཉིས་སུ་ཁ་ཚོན་བཅད་ནས་ཟེར། འོ་ད་དང་པོ་སྔོ་འཛིན་ལ་མྱོང་བ་ཡོད་ནོ་དེ་གྲུབ་སོང་ན་ད། ད་དེ་གི་མྱོང་བ་དེ་ལ་ད་རང་གི་མྱོང་བ་ར་གཞན་གྱི་མྱོང་བ། ད་རང་དང་རྫས་གཞན་པ་ཟིག་གི་ཤེས་པ་ཟིག་གི་མྱོང་བ་ཟེར་ར། ད་རང་དང་རྫས་གཅིག་པ་གི་ཤེས་པ་གི་མྱོང་བ། འོ་དེ་མོ་གི་མྱོང་བ་གཉིས་སུ་ཁ་ཚོན་ཆོད་གི། དེ་ཟེར་གོ་ནི། དེའི་མྱོང་བ་ལ་རང་གི་དང་གཞན་གྱི་མྱོང་བ་གཉིས་སུ་ཁ་ཚོན་བཅད་ནས་ཟེར། འོ་ཡ། དང་པོ་ཁྱོད་ལ་མི་རུང་ལ་ཟེར། འོ་ད་རང་རིག་ཁས་མ་བླངས་ན་རང་གི་མྱོང་བ་དེ་ཁྱོད་ཡང་མི་རུང་གི་དེ་ཟེར། གཉིས་པ་རང་ལུགས་ཀྱིས་བཀག་པ་ནི་ཟེར། ད་གཞན་མྱོང་དེ་སེམས་ཙམ་པ་རང་ལུགས་ཀྱིས་བཀག་དང་། གཉིས་པ་རང་ལུགས་ཀྱིས་བཀག་པ་ནི། འོ་ཡ། མྱོང་བའི་ཁྱབ་བྱེད་བཀག་པ་ན། ད་མྱོང་བ་གི་ཁྱབ་བྱེད། ཁྱབ་བྱེད་ཡིན་ན་རང་མྱོང་འདྲ་གཞན་མྱོང་གཉིས་ཀ་མྱོང་བ་གི་ཁྱབ་བྱེད་དུ་མོ་ཁོ་ན་ཡིན་ན། ག་ཟེར་དགོས་ན། གཅིག་ར་ཐ་དད། གཅིག་ཐ་དད་གི་འགོག་གོ་ནོ་དེ་ཡིན་ན། གཅིག་ཐ་དད་བཀག་ཡིན་ནས་ཡོད་པ་འགོག་གོ་ནོ་དེ་ཡིན་ན་ཁྱབ་བྱེད་བཀག་གི་ཁྱབ་བྱ། ཡོད་པ་ཡིན་དང་ན་གཅིག་དང་ཐ་དད་གང་རུང་ཡིན་དགོས་གི། ཡོད་པ་ཡིན་ན་གཅིག་དང་ཐ་དད་གང་རུང་ཡིན་པས་ཁྱབ་གི། ད་གཅིག་དང་ཐ་དད་གང་རུང་ཡིན་པ་བཀག་བཏང་ན་ཁྱབ་བྱེད་བཀག་བཏང་ན་ད། ཁྱབ་བྱེད་བཀག་བཏང་ན་ད་ཁྱབ་བྱ་བཀག་འགྲོ་གི། འོ་ཡ། ད་གཞི་སྣང་རྣམ་གསུམ་གྱི་བདེན་པར་མེད་དེ། བདེན་གྲུབ་ཀྱི་གཅིག་དང་བདེན་གྲུབ་ཀྱི་དུ་མ་གང་དུ་ཡང་མེད་པའི་ཕྱིར་ཟེར་ནས། འོ་དེ་ཁས་རྟགས་འགོད་ཀྱི་ན་ད་ཁྱབ་བྱེད་མ་དམིགས་པའི་རྟགས་ཀྱི་ཡོད། ད་ཁྱབ་བྱེད་བཀག་ནོ་བཏང་ནས་ད་ཁྱབ་བྱ་དེ་འགོག་གོ། འདི་ནས་ར་ད་མྱོང་བ། སྔོ་འཛིན་ལ་མྱོང་བ་ཡོད་ནོ་དེ་ཁས་བླངས་བཏང་ན་ད་དེ་མྱོང་བ་ལ་ད་རང་མྱོང་འདྲ་གཞན་མྱོང་གཉིས་སུ་ཁ་ཚོན་བཅད་ལས་བསྡད་བཏང་ནས། ད་རང་མྱོང་འདིའི་སྐབས་ཀྱི་ཕྱི་རྒོལ་གྱིས་ཁས་ལེན་གི་མེད། འོ་ཡ། སེམས་ཙམ་པ་སྔ་རྒོལ་གྱིས། འོ་ཡ། གཉིས་པ་གཞན་མྱོང་དེ་རང་ལུགས་ཀྱིས་བཀག་བཏང་། སེམས་ཙམ་པ་རང་ལུགས་ཀྱིས་བཀག་བཏང་། འོ་ཡ། དེ་འགོག་ཐུབ་གི་མེད། དེ་ཡིན་དང་ན་ད་མྱོང་བ་གི་ཁྱབ་བྱེད་བཀག་སོང་ན་ད་མྱོང་བ་ཙམ་འདྲ་ད་བཀག་འགྱོ་གི་ཟེར། མྱོང་བ་ཙམ་ཡང་མི་འཐད་པར་འགྱུར་རོ་ཞེས་འགོག་པ་ཡིན་ཏེ་ཟེར། འོ་ཡ། འགོག་སྲོལ་དེ་རེད། རང་རིག་སྒྲུབ་པའི་རིགས་པ་དྲག་ཤོས་ཡིན་ནོ་ཟེར། ད་རང་རིག་སྒྲུབ་བྱེད་ཀྱི་རིགས་པ་དྲག་ཤོས་ད་འདི་རེད་ཟེར། འོ་ཡ། ད་རང་རིག་སྒྲུབ་པའི་རིགས་པ་སྟོབས་ཤུགས་ཆེན་པོ་ད་འདི་ཡིན་དང་འདིར། རང་རིག་སྒྲུབ་པའི་རིགས་པ་དྲག་ཤོས་ཡིན་ནོ་ཟེར། ད་ཡང་རིགས་པ་གི་ནང་ན་ར་ཅིག་རིགས་པ་ཚུ་གོ་ནི་རེད། རིགས་པ་ཡང་དག་ཡིན་ན་ཡང་སྟོབས་ཤུགས་དེ་ར་ཟིག་མེད་ནས་དེ་མོ་ཡོད་དགོས་ནི་རེད། ད་འདི་གི་ག་གི་སྟེང་ནས་ཡིན་ན། ད་དྲན་པའི་རྟགས་ཀྱིས་རང་རིག་སྒྲུབ་གོ་ནོ་གི། དྲན་པ་གི་རྟགས་ཀྱིས་རང་རིག་སྒྲུབ་གོ་ནོ་འདི་གི་རིགས་པ་འདི་ཡིན་ན་ད་རང་རིག་སྒྲུབ་བྱེད་ཀྱི་རིགས་པ་དྲག་ཤོས་ཡིན། སྟོབས་ཤུགས་ཆེ་ཤོས་ཡིན། འོ་དེ་རེད། སྔོ་འཛིན་དེ་རང་ལས་དོན་གཞན་པའི་ཤེས་པས་ཀྱང་མྱོང་བར་མི་རིགས་ཏེ་ཟེར། འོ་ད་སྔོ་འཛིན་དེ་རང་ལས་དོན་གཞན་པ་གི་ཤེས་པ་གིས་མྱོང་ན་ད་མི་འགྲིག་གི། མྱོང་བར་མི་རིགས་ཏེ། འོ་ཡ། དེ་རིགས་ན་གནོད་པ་ཉིད་ལས་ཟེར། འོ་ད་སྔོ་འཛིན་དེ་རང་ལས་དོན་གཞན་པའི་ཤེས་པ་གིས་མྱོང་ནོ་ཁས་བླངས་བཏང་ན་དེ་གནོད་པ་གཉིས་ཡོད་གི། ཐུག་མེད་དུ་ཐལ་བ། འོ་ཡ། གནོད་པ་དང་པོ་དེ། དེ་རིགས་ན་གནོད་པ་ཉིད་ལས། དང་པོ་ཐུག་མེད་དུ་ཐལ་བ་ནི་ཟེར། ད་མྱོང་བྱེད་པོ་ཐུག་མེད་དུ་ཐལ་བ་དེ་ཡོད་རྒྱུ། ཐུག་མེད་དུ་ཐལ་བ་ནི་སྔོན་པོ་ཡོངས་སུ་གཅོད་པའི་ཤེས་པ་སྟེ་ཟེར། ད་སྔོན་པོ་ཡོངས་སུ་གཅོད་པའི་དེ་སྐོར་གྱི་ད་ཚོ་ཡོངས་སུ་བཅད་ལས་ཟེར་ན་ད་རང་གི་ཐུན་མོང་མ་ཡིན་པའི་ཡུལ་དུ་བྱས་པ་འོ་དེ་རེད། ད་གཟུགས་སྒྲ་དྲི་རོ་རེག་བྱ་ལྔ་འདོད་ཡོན་ལྔ་བོ། གཞི་གཅིག་ན་འདོད་ཡོན་ལྔ་བོ་ཡོད་ཀྱི་ན་ར་མིག་གི་རྣམ་པར་ཤེས་པ་དེ་གིས་གཟུགས་ཀྱི་སྐྱེ་མཆེད་དེ་འདི་ཤེས་ཚུར་རང་གི་ཡུལ་དུ་གཅོད་ཀྱི། འོ་ཡ། ད་གཞི་གཅིག་ན་དཔེ་ལེན་རྒྱུ་ན་ས་གི་བྱེ་མ་ར་ལྕགས་གི་བྱེ་མ་ར་འོ་དེ་མོ་ཡོད་ཀྱི་ན་ད་དེ་སུ་གོ་ནི་ར་རྡོ་ཁབ་ལེན། རྡོ་ཁབ་ལེན་དུ་ཁྱེར་རེ་ང་ཚོ་དེ་གཏུག་ཡིན་འགྱོ་རྒྱུ་ན་ད་དེ་ནང་གི་ད་ཅིག་ས་གི་བྱེ་མ་ར་རྡོ་གི་བྱེ་མ་ར་ཤིང་གི་བྱེ་མ་ར་འོ་དེ་མོ་ཡོད་ཀྱི་ན་དེ་ནང་ནས་ད་ལྕགས་གི་བྱེ་མ་དེ་ད་ཚུར་རང་གི་ཚུར་ཡོངས་སུ་གཅོད་ཐུབ་གི། འོ་ཡ། ད་དཔེ་དེ་བཞིན་དུ། ཡུལ་ཡོངས་སུ་གཅོད་པ་ཟེར་ན་ཡུལ་དེ་རང་གི་ཐུན་མོང་མ་ཡིན་པའི་དུ་བྱས་པ་གི་དོན་ཡིན་ཟེར་ནས་འོ་དེ་མོ་སེམས་བྱུང་ཚོ་ན་དེ་མོ་ཟེར་རྒྱུ། སྔོན་པོ་ཡོངས་སུ་གཅོད་པའི་ཤེས་པ་དེ། རང་གི་མཇུག་ཐོགས་སུ་འབྱུང་བའི་ཤེས་པ་གཞན་གྱིས་ཡོངས་སུ་གཅོད་ན་ཟེར། ད་རང་དང་རྫས་གཞན་པ་གི་ཤེས་པ་ཟེར་ཐུབ་ན། ད་རྒྱུ་འབྲས་ཀྱི་འབྱུང་ཁུངས། འོ་ཡ། འོ་ཡ། སྔོན་པོ་ཡོངས་སུ་གཅོད་པའི་ཤེས་པ་དེ་རང་གི་འཇུག་ཐོགས་སུ་འབྱུང་བའི་ཟེར་ན། སྔོ་འཛིན་ཤེས་པ་གི་འཇུག་ཐོགས་སུ་འབྱུང་བའི་ཤེས་པ་གཞན་གྱིས་ཡོངས་སུ་གཅོད་ན་ཟེར་ན། འོ་ཡ། ཤེས་པ། འོ་ཡ། སྔོ་འཛིན་མིག་ཤེས་ཀྱི་རྗེས་དེ་མ་ཐག་ཏུ་བྱུང་བའི་ཤེས་པ་གཞན་པ་ཟིག་གིས་སྔོ་འཛིན་མིག་ཤེས་དེ་ཡོངས་སུ་གཅོད་ན་ཟེར་ན། དེ་ཡུལ་དུ་བྱས་ན་ཟེར་ན། དེ་ལ་དེ་འཇལ་བྱེད་ཀྱི་ཤེས་པ་དོན་གཞན་དགོས་སམ་མི་དགོས་ཟེར་ན། འོ་ཡ། ད་སྔོ་འཛིན་མིག་ཤེས་ཀྱི་འཇུག་ཐོགས་སུ་བྱུང་ནོ་གི་སྔོ་འཛིན་མིག་ཤེས་འཇལ་བྱེད་པོ་གི་ཤེས་པ་དེ་ལ་ཡང་རང་གི་འཇལ་བྱེད་པོ་གི་ཤེས་པ་དོན་གཞན་པ་ཟིག་དགོས་གི་ན་མི་དགོས་གི། ཡ། མི་དགོས་ན་ཤེས་པ་སྔ་མ་ལ་ཡང་མི་དགོས་པར་འགྱུར་ལ་ཟེར། ད་མི་དགོས་བཏང་ན་སྔོ་འཛིན་མིག་ཤེས་དེ་ལ་ར་ཡང་དེ་འཇལ་བྱེད་མི་དགོས་པར་འགྱུར་གི། མི་དགོས་ན་ཤེས་པ་སྔ་མ་ལ་ཡང་མི་དགོས་པར་འགྱུར་ལ། དགོས་ན་དེ་ལ་ཡང་གཞན་དགོས་པས་ཟེར། འོ་ཡ། གཉིས་པ་མོ་དེ་ལ་ཡང་དེ་འཇལ་བྱེད་པོ་ཤེས་པ་གསུམ་པ་མོ་ཟིག་དགོས་གི། དགོས་ན་དེ་ལ་ཡང་གཞན་དགོས་པས་ཐུག་པ་མེད་པའི་སྐྱོན་དུ་འགྱུར་ཞིང་ཟེར། ད་ཐུག་མེད་གི་འགྱུར་ཟེར། འོ་ཡ། ཐུག་མེད་དུ་འགྱུར་གི་ཟེར། ད་ཐུག་མེད་དུ་སོང་ན་སྐྱོན་ཆི་ཟིག་ཡོད་གི་ཟེར་ན། ད་ཐུག་མེད་དུ་སོང་ན་སྔོ་འཛིན་དང་པོ་ལ་མྱོང་བ་མི་འགྲུབ་པའི་སྐྱོན་ཡོད་དོ་ཟེར། འོ་ད་ཐུག་མེད་དུ་སོང་ན་ད་སྔོ་འཛིན་དང་པོ་ལ། ད་སྔོ་འཛིན་མིག་ཤེས་དང་པོ་དེ་ལ་ད་མྱོང་བྱེད་ཀྱི་ཤེས་པ་གཞན་པ་ཟིག་ད་བཞག་ས་མི་འགྱུར། འོ་ཡ། ད་མེད་ནོ་གི་རྒྱུ་མཚན་ལ་འགྱུར་གི་ཟེར། ཐུག་མེད་དུ་སོང་ན་ནི་སྔོ་འཛིན་དང་པོ་ལ་མྱོང་བ་མི་འགྲུབ་པའི་དེ་མྱོང་བྱེད་ཀྱི་ཤེས་པ་ཟིག་ཤེས་པ་དོན་གཞན་པ་ཟིག་མི་འགྲུབ་པའི་སྐྱོན་དེ་ཡོད་གི། འོ་དེ་རེད། ད་འདི་སྐབས་ཀྱི་སྔ་རྒོལ་ཕྱི་རྒོལ་གཉིས་ཀས་ཁས་ལེན་གི། གཉིས་པ་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བ་ནི་ཟེར། འོ་ད་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བ་ཟེར་གསུངས་དེ་རེད། ཐལ་བ་གཉིས་ཀྱི་ནང་གི་ཐལ་བ་གཅིག་འདི་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བ། ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བ་ཟེར་ན། ད་སྔོ་འཛིན་མིག་ཤེས་ཀྱི་རྗེས་ནས་བྱུང་ནོ་གི། འོ་ཡ། ད་སྔོ་འཛིན་མིག་ཤེས་དེ་ལ། སྔོ་འཛིན་མིག་ཤེས་ཀྱི་རྗེས་ནས་བྱུང་ནོ་གི་སྔོ་འཛིན་མིག་ཤེས་དེ་གིས་སྔོ་འཛིན་མིག་ཤེས་སྔ་མ་དེ་ཡུལ་དུ་བྱས་བཏང་ན་ཟེར་དང་། སྔོ་འཛིན་མིག་ཤེས་ཀྱི་རྗེས་ནས་བྱུང་ནོ་གི་སྔོ་འཛིན་མིག་ཤེས་དེ་གིས་སྔོ་འཛིན་མིག་ཤེས་སྔ་མ་དེ་ཡུལ་དུ་བྱས་བཏང་ན། ཁོ་གིས་སྔོན་པོ་ལ་སོགས་ཡུལ་དུ་བྱེད་ས་མི་འགྱུར། ཡུལ་གཞན་པ་ཡོངས་སུ་མི་གཅོད་པར་ཐལ་བ་དང་པོ་གི། གཉིས་པ་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བ་ནི། ཤེས་པ་སྔ་མ་ཕྱི་མས་གཅོད་ན་ནི་ཟེར། འོ་ད་ཤེས་པ་སྔ་མ་དེ་ཕྱི་མ་གིས་ཡུལ་དུ་བྱས་བཏང་ན། འོ་ཡ། ཕྱི་མས་གཅོད་ན་ནི་གཟུགས་སྒྲ་ལ་སོགས་པའི་ཡུལ་གཞན་མི་གཅོད་པ་དང་ཟེར། འོ་ད་གཟུགས་སྒྲ་ལ་སོགས་པའི་ཡུལ་གཞན་རང་གིས་ཡུལ་དུ་བྱེད་མི་ཐུབ། འོ་དེ་མོ་ཟེར། མི་གཅོད་པ་དང་དེ་ལ་མི་འཕོ་བར་འགྱུར་ཏེ་ཟེར། འོ་ད་གཟུགས་སྒྲ་སོགས་ལ་མི་འཕོ་བར་འགྱུར་གི། ད་གཟུགས་སྒྲ་སོགས་ལ་མི་འཕོ་ཟེར་ན་མི་འགྲིག་གི། འོ་ད་གཟུགས་སྒྲ་སོགས་ལ་འཇུག་གི་མོ། སྔོ་འཛིན་མིག་ཤེས་ཕྱི་མ་རེ་ཡིན་གྱི་ན་ར་གཟུགས་སྒྲ་སོགས་ལ་འཇུག་གི། འོ་ཡ། གཟུགས་སྒྲ་ལ་སོགས་པའི་ཡུལ་གཞན་མི་གཅོད་པ་དང་། རང་གི་ཡུལ་དུ་མི་བྱེད་པ་ར། ད་གཟུགས་སྒྲ་སོགས་ལ་མི་འཇུག་པར་འགྱུར་གི། དེ་ལ་མི་འཕོ་བར་འགྱུར་ཏེ། རྣམ་པར་ཤེས་པའི་རྒྱུན་ལུགས་ཏེ། ད་རྒྱུན་ལུགས་འདི་རང་འགྲེལ་ན་ད་འདི། རྣམ་པར་ཤེས་པའི་རྒྱུན་ལུགས་ཏེ་རྒྱུ་བ་མཐའ་དག་ཟེར། འོ་ད་རྣམ་པར་ཤེས་པ་གི་རྒྱུ་བ་མཐའ་དག་ཟེར། ད་རྣམ་པར་ཤེས་པའི་འཇུག་པ་མཐའ་དག་ད་དེར། རྣམ་པར་ཤེས་པའི་རྒྱུན་ལུགས་ཏེ། ད་རྒྱུ་བ་མཐའ་དག་ཤེས་པ་སྔ་མ་གཞན་དེའི་ཡུལ་ཅན་ཡིན་པའི་ཕྱིར་རོ་ཟེར། འོ་ཡ། ད་རྣམ་པར་ཤེས་པ་གི་རྒྱུན་ལུགས་དེ་བྱུང་དུས་ད་ཚོ་རྣམ་པར་ཤེས་པ་གཅིག་གི་གཞུག་ནས་ཡང་གཅིག་རྒྱུ་བ། གཅིག་གི་གཞུག་ནས་གཅིག་རྒྱུ་བ། འོ་ད་དེར་མོ། འོ་དེ་ཉིད་ད་རྣམ་པར་ཤེས་པ་གི་རྒྱུ་བ་མཐའ་དག་ད་ཤེས་པ་སྔ་མ་གཞན་དེ་གི་ཡུལ་ཅན་ཡིན་པའི་ཕྱིར་རོ་ཟེར། ད་ཤེས་པ་ཕྱི་མ་ཕྱི་མ་གི་ད་ཤེས་པ་སྔ་མ་སྔ་མ་གི་ཡུལ་ཅན་གི་བུ་གྱོ་གི་དེ་ཟེར། གཞན་དེའི་ཡུལ་ཅན་ཡིན་པའི་ཕྱིར་རོ་ཟེར། དེ་ནི་ཁྱབ་པ་མ་ངེས་པ་མིན་ཏེ་ཟེར། འོ་ཡ། ད་རྣམ་པར་ཤེས་པ་གི་རྒྱུ་བ་མཐའ་དག་ཤེས་པ་སྔ་མ་གཞན་དེའི་ཡུལ་ཅན་ཡིན་ན། འོ། གཟུགས་སྒྲ་ལ་སོགས་པའི་ཡུལ་གཞན་མི་གཅོད་པ་དང་དེ་ལ་མི་འཕོ་བར་འགྱུར་བའི་ཁྱབ་པ་ཡོད་དེ་ཟེར་ནས། འོ་དེར་མོ། དེ་ནི་ཁྱབ་པ་མ་ངེས་པ་མིན་ཏེ་ཟེར་ནས། དེ་ཁྱབ་པ་ཡོད་གི། དེ་ནི་ཁྱབ་པ་མ་ངེས་པ་མིན་ཏེ། ཤེས་པ་སྔ་མ་སྔ་མ་ཤེས་པ་ཕྱི་མ་ཕྱི་མས་ཡོངས་སུ་གཅོད་ན་ཟེར་ནས། འོ་ཡ། ད་རྟགས་དེ་ཡིན་ན་ཟེར་མོ་དེ་རེད། ཤེས་པ་སྔ་མ་སྔ་མ་དེ་ཤེས་པ་ཕྱི་མ་ཕྱི་མ་གི་ཡུལ་དུ་བྱས་བཏང་ན། ཡོངས་སུ་གཅོད་ན། སྔ་མ་དེ་གཟུང་དོན་དུ་བྱས་ནས་ཕྱི་མ་དེ་སྐྱེ་དགོས་ལ་ཟེར། འོ་ཡ། ད་ཤེས་པ་སྔ་མ་སྔ་མ་ཕྱི་མ་ཕྱི་མ་གི་ཡུལ་དུ་སོང་ན། ཤེས་པ་སྔ་མ་སྔ་མ་དེ་གཟུང་དོན་དུ་བྱས་ནས་ད་ཕྱི་མ་ཕྱི་མ་སྐྱེ་དགོས་ནས། འོ་དེ་མོ་ཟིག་སོང་ད་གི། སྔ་མ་དེ་གཟུང་དོན་དུ་བྱས་ནས་ཕྱི་མ་དེ་སྐྱེ་དགོས་ལ་ཟེར། འོ་ཡ། གང་ཡིན་གྱི་ན་ད་འདི་ཕྱི་དོན་ཁས་མི་ལེན་ནོ་ར། མར་ཕྱི་དོན་ཁས་ལེན་ནི་རིགས་ཀྱི་བཤད་ཚིག་གི་སྟེང་ནས་ཡིན་གྱི་ན། ད་སྔོན་པོ་གཟུང་དོན་དུ་བྱས་པ་ལས་ད་སྔོ་འཛིན་མིག་ཤེས་སྐྱེ་ནོ་དེ་ཁས་ལེན་རྒྱུ། ད་འདི་ནས་ར་ ཤེས་པ་ཕྱི་མ་ཕྱི་མ་གིས་ཤེས་པ་སྔ་མ་སྔ་མ་ཡོངས་སུ་གཅོད་ན་ཡུལ་དུ་བྱས་ན། ཤེས་པ་སྔ་མ་སྔ་མ་དེ་གཟུང་དོན་དུ་བྱས་ཏེ་དང་ད་ཤེས་པ་ཕྱི་མ་ཕྱི་མ་དེ་སྐྱེ་དགོས། སྔ་མ་དེ་གཟུང་དོན་དུ་བྱས་ནས་ཕྱི་མ་དེ་སྐྱེ་དགོས་ལ། དེའི་ཚེ་ནང་གི་ཡན་ལག་གིས་ཉེ་བའི་གཟུང་དོན་བོར་ནས་ཟེར། འོ་ད་དེ་སྐྱེ་དགོས་བཏང་ན་དེའི་ཚེ་ནང་གི་ཡན་ལག་གི། འོ་ད་ནང་གི་ཡན་ལག་གི་སྐོར་གྱི་ད་སོ། ཡན་ལག་ག་རྒྱུ་ལ་གོ་དགོས་ཀྱི། ད་ནང་གི་རྒྱུ་གི། འོ་ཡ། རང་གི་ཧ་ཅང་ཐག་ཉེ་ནོ་གི་གཟུང་དོན་དེ། འོ་ཡ། བོར་བཏང་ནས། འོ་རིང་བའི་ཕྱི་རོལ་ལ་མི་འཇུག་པའི་ཕྱིར་རོ་ཟེར། ད་རང་དང་ཙིག་ཟིག་རིང་མོ་གི་ཕྱི་རོལ་ལ་ད་མི་འཇུག་པ་དེ་ཡོང་གི། ཕྱི་རོལ་གཟུགས་སྒྲ་སོགས་ལ་ད་མི་འཇུག་པ་དེ་ཡོང་གི། འོ་དེ་རེད། དེ་ཡིན་དང་ན་ད། སྔོ་འཛིན་མིག་ཤེས་ཕྱི་མ་ཕྱི་མ་གིས་སྔོ་འཛིན་མིག་ཤེས་སྔ་མ་སྔ་མ་ཡུལ་དུ་བྱས་བཏང་ན། ད་སྔོ་འཛིན་མིག་ཤེས་ཕྱི་མ་ཕྱི་མ་གིས་ད་སྔོན་པོ་སོགས་ཡུལ་ཡོངས་སུ་མི་གཅོད་པ་ར། སྔོན་པོ་སོགས་ལ་མི་འཇུག་པ། སྔོན་པོ་སོགས་ལ་མི་འཕོ་བ་གི་སྐྱོན་དུ་འབབ་གི་ཟེར་ནོ། འོ་དེ་རེད། གལ་ཏེ་སྔོ་འཛིན་གྱི་རྣམ་ཤེས་སྔ་མ་གཅོད་པའི་སྔོ་འཛིན་གྱི་རྣམ་ཤེས་ཕྱི་མ་དང་ཟེར། འོ་ད་གལ་ཏེ་བ་གི་སྔོ་འཛིན་གྱི་སྔོན་པོ་འཛིན་པའི་རྣམ་ཤེས་སྔ་མ་ད་ཡུལ་དུ་བྱེད་པའི་སྔ་མ་ཡོངས་སུ་གཅོད་པའི་སྔོ་འཛིན་གྱི་རྣམ་ཤེས་ཕྱི་མ་དང་། སྔོན་པོ་གཅོད་པའི་སྔོ་འཛིན་གྱི་རྣམ་ཤེས་གཉིས་དུས་གཅིག་ཏུ་སྐྱེ་བས་ཟེར། ཡང་དེ་ཁའི་སྔོ་འཛིན་མིག་ཤེས་སྔ་མ་ཡུལ་དུ་བྱེད་པའི་སྔོ་འཛིན་རྣམ་ཤེས་ཕྱི་མ་ར། ཕྱི་མ་དེ་ར་ད་སྔོན་པོ་ཡུལ་དུ་བྱེད་པའི་སྔོ་འཛིན་རྣམ་ཤེས་གཉིས་ཀ་ད་དུས་གཅིག་ཏུ་སྐྱེ་གི་ཟེར་ནས་ཡང་དེ་ཁའི་ལན་འདེབས་ཀྱི་ཟེར། དུས་གཅིག་ཏུ་སྐྱེ་ནོ་གི་སྟེང་ནས་ཡུལ་གཞན་ལ་མི་འཕོ་བའི་སྐྱོན་མེད་གི་དེ་ཟེར་བཏང་ན་ཡང་མི་འགྲིག་གི། ཧོ་ཡ། དེ་ལྟ་ན་སྔོ་འཛིན་མིག་ཤེས་ཕྱི་མ་སྐྱེ་རིགས་ད་ཚོ་ད་སྔོ་འཛིན་མིག་ཤེས་ཕྱི་མ་དེ་གིས་སྔོ་འཛིན་མིག་ཤེས་སྔ་མ་དེ་ར་ཡུལ་དུ་བྱེད་གོ་གི། འོ་སྔོན་པོ་ར་ཡུལ་དུ་བྱེད་གོ་གི། དེ་ཡང་ད་སྔོ་འཛིན་མིག་ཤེས་སྔ་མ་ཡུལ་དུ་བྱེད་པའི་སྔོ་འཛིན་མིག་ཤེས་དེ་ར། འོ་ཡ། སྔོ་འཛིན་སྔོན་པོ་ཡུལ་དུ་བྱེད་པའི་སྔོ་འཛིན་མིག་ཤེས་དེ་གཉིས་ཀ་ད་དུས་མཉམ་དུ་སྐྱེ་གོ་གི་དེ་ཟེར་བཏང་ན། དུས་མཉམ་དུ་སྐྱེ་བ་ཡིན་ནོ་གི་སྔོ་འཛིན་མིག་ཤེས་སྔ་མ་ཡུལ་དུ་བྱས་བཏང་ན་ད། ཡུལ་གཞན་གཟུགས་སྒྲ་སོགས་ལ་མི་འཕོ་བ་གི་སྐྱོན་དེ་མེད་གི་དེ་ཟེར་བཏང་ན། དེ་ལྟར་ན་མིག་གི་རྣམ་ཤེས་རིགས་མཐུན་རྫས་ཐ་དད་པ་གཉིས་དུས་གཅིག་ཏུ་གང་ཟག་གཅིག་གི་རྒྱུད་ལ་སྐྱེ་བར་འགྱུར་ལ། ད་སྐྱོན་འདི་འབབ་གི། འོ་ཡ། སྔོ་འཛིན་མིག་ཤེས་གཅིག་གིས་ད། དུས་མཉམ་དུ་སྔོ་འཛིན་མིག་ཤེས་དེ་ར་ཡུལ་དུ་བྱས། སྔོན་པོ་ར་ཡུལ་དུ་བྱས་བཏང་ན་དེ་ཟེར་བཏང་ན། ད་རྣམ་ཤེས་རིགས་མཐུན་རྫས་ཐ་དད་པ་གཉིས་ད་གང་ཟག་གཅིག་གི་རྒྱུད་ལ་དུས་མཉམ་དུ་སྐྱེ་དགོས་གི་དེ་ཟེར་བཏང་། དེ་འདྲ་ད་གང་ཟག་དེ་རྒྱུད་ཐ་དད་པ་གི་ལོག་རྒྱུ་གི་ད་དེ་ཟེར་རྒྱུ་རེད། འོ་ཡ། དེ་འདྲ་ན་འདི། རིགས་མཐུན་རྫས་ཐ་དད་པ་ཟེར་གོ་ནོ་ད་རྫས་ཐ་དད་ནོ་དེ། ག་གི་སྟེང་ན་འཇོག་གོ་ནོ་དེ་རེད། འདི། ཡུལ། འོ་ཡ། གཟུང་དོན་ཐ་དད་པ། དེའི་སྟེང་ན་འཇོག་གོ་ནོ་དེ་རེད། འོ་ཡ། གལ་ཏེ་སྔོ་འཛིན་གྱི་རྣམ་ཤེས་སྔ་མ་གཅོད་པའི་སྔོ་འཛིན་གྱི་རྣམ་ཤེས་ཕྱི་མ་ར། འོ་སྔོན་པོ་གཅོད་པའི་སྔོ་འཛིན་གྱི་རྣམ་ཤེས་གཉིས་ཀ་དུས་གཅིག་ཏུ་སྐྱེ་ནོ་གི་ཡུལ་གཞན་ལ་མི་འཕོ་བའི་སྐྱོན་མེད་གི་དེ་ཟེར་ན་ཟེར་དང་འདི་མེད་དོ་སྙམ་ན། དེ་ལྟར་ན་མིག་གི་རྣམ་ཤེས་རིགས་མཐུན་རྫས་ཐ་དད་པ་གཉིས་དུས་གཅིག་ཏུ་གང་ཟག་གཅིག་གི་རྒྱུད་ལ་སྐྱེ་བར་འགྱུར་ལ། དེའི་སྐྱོན་དུ་འབབ་གི། དེ་འདོད་ན་ཟེར་ན། འོ་ད་རྣམ་ཤེས་རིགས་མཐུན་རྫས་ཐ་དད་པ་གཉིས་གང་ཟག་གཅིག་གི་རྒྱུད་ལ། འོ་ཡ། དུས་གཅིག་ཏུ་སྐྱེ་ནོ་དེ་ཁས་བླངས་བཏང་ན། དེ་འདོད་ན་སེམས་ཅན་རྣམས་རྣམ་པར་ཤེས་པའི་རྒྱུད་གཅིག་པ་སྟེ་རེ་རེ་བའོ་ཞེས་གསུངས་པ་དང་འགལ་བར་འགྱུར་རོ་ཟེར། ད་སེམས་ཅན་རྣམས་ནི་རྣམ་པར་ཤེས་པའི་རྒྱུད་རེ་རེ་བའོ་ཟེར་གོ་ནོ་དེ་དང་འགལ་འགྱོ་གི། འདིར་འགྲེལ་པ་ལས། རྣམ་པར་ཤེས་པ་ཨུཏྤ་ལའི་འདབ་མ་བརྒྱ་འབིགས་པ་ལྟར་རིམ་གྱིས་འབྱུང་བ་རྣམས་ཅིག་ཅར་དུ་འཇུག་པ་ལྟ་བུར་མངོན་པ་ཡིན་ནོ། ཧོ་ཡ། ད་འདི་སྐབས་ཀྱི་རང་འགྲེལ་ན་ད་ནི་མོ་ཡོད་གོ་འདིར། འདིར་འགྲེལ་པ་ལས། རྣམ་པར་ཤེས་པ་ཨུཏྤ་ལའི་འདབ་མ་བརྒྱ་འབིགས་པ་ལྟར་ཟེར། ད་རྣམ་པར་ཤེས་པ། འདི་ན་ད་ཅི་ཟེར་གོ་ནི་རེད། ད་ཨུཏྤ་ལ་གི་འདབ་མ་བརྒྱ། གཅིག་ཟེར་གོ་ནི་རེད། འབུག་འདྲ་མ་དེ་མོ་ཟིག་གི་གཅིག་བརྒྱབ་ནས་ཨུཏྤ་ལ་གི་འདབ་མ་བརྒྱ་དེ་ཤུགས་རྒྱུ་ན། ད་དང་པོ་མོ་ཤུགས་ནས་གཉིས་པ་མོ་ཤུགས་ཟིན། དེ་ནས་གསུམ་པ་རིམ་གྱིས་དེ་ཤུགས་ནོ་རེད་དྲ་ར། ད་ཧ་ཅང་མྱུར་སོང་ནོ་གི་ད། དེ་ཡང་ཅིག་རིམ་གྱིས་དོན་ལ་རིམ་གྱིས་འབྱུང་ན་ར་ཅིག་ཅར་དུ་འཇུག་པ་ལྟ་བུ་དེ་མོ་ཟིག་གི་སོང་ཡོད་ད། འདིར་འགྲེལ་པ་ལས་རྣམ་པར་ཤེས་པ། ད་རྣམ་པར་ཤེས་པ་ཡིན་གྱི་ན། དོན་གྱི་སྟེང་ན་རིམ་གྱིས་སྐྱེ་དགོས་ན་ར་ད་མགྱོགས་མགྱོགས་མང་སོང་ནོ་གི་ད་ཅིག་ཅར་དུ་སྐྱེ་གཏོང་ནོ་ད་དེ་མོ་ཟིག་གི་མངོན་གོ། དེ་མོ་ཟིག་ག་སྣང་གོ་གི་ཟེར་ནས། འགྲེལ་པ་ན་ད་དེ་མོ་ཟིག་ཚིག་འདི་མོ་ཟིག་འདི་ག་མོ་ཟིག་སོང་ན། ཨོ་ཡ། འདིར་འགྲེལ་བ་ལས་རྣམ་པར་ཤེས་པ་ཨུཏྤ་ལའི་འདབ་མ་བརྒྱ་འབུས་པ་ལྟར། ཨོ་ཡ། ཨོ་རིམ་གྱིས་འབྱུང་བ་རྣམས་ཅིག་ཅར་དུ་འཇུག་པ་ལྟ་བུར་མངོན་པ་ཡིན་ནོ་ཟེར། ཨོ་ད་ཨུཏྤ་ལ་གི་འདབ་མ་བརྒྱ་འབུས་པ་ག་དཔེ་རེད། ཨོ་དེ་འཕྲོ་ད་རྣམ་ཤེས་སྐྱེ་རིས་ཐག་ཚོད་ར། ད་ཧ་ཅང་གི་སྐྱེ་རྒྱུ་མྱུར་སོང་ན་ད། ཅིག་གོ་རིམ་ཡོད་གི་ར་ར། ད་ཧ་ཅང་མྱུར་ཆེ་སོང་ནོ་གི་ད། ད་དོན་ལ་རིམ་གྱིས་འབྱུང་དགོས་ཀྱི་ན་ར་ད་སྣང་རྒྱུ་ཅིག་ཅར་དུ་འཇུག་པ་ལྟ་བུར་སྣང་གི་ཟེར་ནོ། དེ་མོ་ཟིག་གསུངས་འདུག། ཞེས་གསུངས་པ་ལ་འགྲེལ་བཤད་ཀྱིས་ཟེར་ན། འགྲེལ་བཤད་མཁན་པོ་གི་ཆི་ཟེར་གོ་གི་ཛ་ཡ་ཨ་ནན་ཏ་གི། རང་འགྲེལ་གི་ལུང་འདི་གི་དོན་ཆི་འགྲེལ་གི་ཟེར་ན་ད། གར་མཁན་གྱི་ཁང་བར་ཞུགས་པ་ན་ཟེར་ན། ཨོ་ཡ། ད་གར་མཁན། ཟློས་གར་ཁང་འདྲ་དེ་མོ་གི་ནང་ད་ཟློས་གར་ར་ལྟ་གི་སོང་ན། གར་མཁན་གྱི་ཁང་བར་ཞུགས་པ་ན། གར་མཁན་གྱི་གདོང་དང་གླུ་ལ་སོགས་པ་ཡུལ་ལྔ་ཅིག་ཅར་དུ་འཛིན་པའི་རྣམ་ཤེས་ལྔ་ཅིག་ཅར་དུ་ཤེས་པ་མི་སྐྱེ་ཞེས་པའི་ལན་དུ། ཨོ་ཡ། གར་མཁན་གྱི་ཁང་བར་ཞུགས་པ་ན་གར་མཁན་གྱི་གདོང་དང་གླུ་ལ་སོགས་པ་ཡུལ་ལྔ་ཅིག་ཅར་དུ་འཛིན་པའི་རྣམ་ཤེས་ལྔ། ཨོ་ཡ། རྣམ་ཤེས་ལྔ་ཅིག་ཅར་དུ་ཤེས་པ་མི་སྐྱེ་ཞེས་པའི་ལན་དུ། ཨོ་ཡ། ཡུལ་ལྔ་འཛིན་པའི་རྣམ་ཤེས་རྣམས་རིམ་གྱིས་འབྱུང་ཡང་། འོ་ད་འདི་གི་ལན་བཏབ་ནོ་ཡིན་ཟེར། འདི་གི་ལན་བཏབ་ནོ་ཡིན་ཟེར། གོང་གི་རང་འགྲེལ་གི་ལུང་ག་གི་དོན། ད་གར་མཁན་གྱི་ཁང་བར་ཞུགས་ན་ད། ཟློས་གར་ར་ལྟ་གོ་དུས་ད་ཚོ་ད་གར་མཁན་གྱི་གདོང་དང་གླུ་ལ་སོགས་པ་ཡུལ་ལྔ་ཅིག་ཅར་དུ་འཛིན་པའི་རྣམ་ཤེས་ལྔ་ད། ཅིག་ཅར་དུ་ཤེས་པ་མི་སྐྱེ་ཟེར། ཨོ་ཡ། ཅིག་ཅར་དུ་ཤེས་པ་མི་སྐྱེ་ཞེས་པའི་ལན་དུ། ཡུལ་ལྔ་འཛིན་པའི་རྣམ་ཤེས་རྣམས་རིམ་གྱིས་འབྱུང་ཡང་འཇུག་པ་མྱུར་བས་ཅིག་ཅར་དུ་སྐྱེ་བར་མངོན་པ་ཡིན་ནོ་ཞེས་འཆད་པ་ནི་ཤིན་ཏུ་མི་རིགས་ཏེ་ཟེར། ཅིག་ཅར་དུ་ཤེས་པ་མི་སྐྱེ་ཞེས་པའི་ལན་དུ་ཟེར། ད་འདི་ཟློས་གར་ཁང་ང་ཟེར་ན་གར་མཁན་གྱི་གདོང་དང་གླུ་ལ་སོགས་པ་དེ་ཟེར་གོ་དུས་ད་ཚོ། གར་མཁན་གྱི་གདོང་དེ་གཟུགས་ཀྱི་སྐྱེ་མཆེད་ཀྱི་སྟེང་ན་བཞག་གོ་ནོ་མོ། གླུ་དེ་སྒྲ་གི་སྐྱེ་མཆེད་ཀྱི་སྟེང་ན་བཞག་གོ་ནོ་མོ། དེ་ན་ད་སྐབས་དེ་ད་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ད་འདོད་ཡོན་ལྔ། ཨོ་ཡ། ཡུལ་ལྔ་ཡོད་གོ། ཡུལ་ལྔ་དེ་ད་ཅིག་ཅར་དུ་འཛིན་པའི་རྣམ་ཤེས་ལྔ་ད། ཅིག་ཅར་དུ་ཤེས་པ་མི་སྐྱེ་ཟེར། ད་ཡུལ་ལྔ་ཅིག་ཅར་དུ་ཤེས་པའི་རྣམ་ཤེས་ལྔ་ད་ཅིག་ཅར་དུ་མི་སྐྱེ་ཟེར། ཨོ་དེ་གི་ལན་ན་ད། ཡུལ་ལྔ་འཛིན་པའི་རྣམ་ཤེས་རྣམས། གཟུགས་སྒྲ་དྲི་རོ་རེག་བྱ་ལྔ་བོ་འཛིན་པའི་རྣམ་ཤེས་རྣམས། ཨོ་ཡ། རིམ་གྱིས་འབྱུང་ཡང་ཟེར། འབྱུང་རྒྱུ་འདྲ་མོ་རིམ་གྱིས་འབྱུང་གི་ཟེར། ད་ཛ་ཡ་ཨ་ནན་ཏ་གི་དེ་ཟེར། རིམ་གྱིས་འབྱུང་ཡང་འཇུག་པ་མྱུར་བས་ཟེར། ཨོ་ད་ཧ་ཅང་མྱུར་ཆེ་སོང་ནོ་གི་ད་ཅིག་ཅར་དུ་སྐྱེ་བར་མངོན་པ་ཡིན་ནོ་ཟེར། ད་སྣང་རྒྱུ་འདྲ་མོ་ཅིག་ཅར་དུ་སྐྱེ་བ། དོན་ལ་རིམ་གྱིས་སྐྱེ་བོ་ཁེར་རོ། སྣང་རྒྱུ་ཅིག་ཅར་དུ་སྐྱེ་བར་སྣང་བ་དེ་མོ་ཟིག་རེད། མངོན་པ་ཡིན་ནོ། ད་ལྟ་འདི་གི་སྐབས་ཀྱི་རང་འགྲེལ་གྱི་ལུང་ག་གི་དོན་དག་དེ་རེད་ཟེར། ཞེས་འཆད་པ་ནི་ཤིན་ཏུ་མི་རིགས་ཏེ་ཟེར། འགྲེལ་བཤད་མཁན་པོ་བཤད་གོ་ནོ་དེ་ཤིན་ཏུ་མི་འཐད་གི། རང་རིག་སྒྲུབ་པའི་མདོ་སྡེ་པ་དང་སེམས་ཙམ་པས་ནི་སེམས་ཅན་རྣམས་ནི་རྣམ་པར་ཤེས་པའི་རྒྱུད་རེ་རེ་བའོ་ཞེས་གསུངས་པའི་དོན། ཨོ་ཡ། ད་རང་རིག་དྲན་པ་གི་རྟགས་ཀྱིས་རང་རིག་སྒྲུབ་གོ་ནོ་གི་མདོ་སྡེ་པ་ར་སེམས་ཙམ་པ་གི། ད་སེམས་ཅན་རྣམས་ནི་རྣམ་པར་ཤེས་པའི་རྒྱུད་རེ་རེ་བའོ་ཟེར་གོ་ནོ་གི་འདི་གི་དོན་ཆི་བཤད་གོ་གི་ཟེར་ན། རྣམ་འགྲེལ་ལས། དེ་རྣམས་རིགས་མཐུན་པ་ཉིད་ལས་ནུས་པ་ངེས་པར་འགྱུར་བ་ཡིན་ཞེས་གསུངས་པ་ལྟར་ཟེར། ད་རྣམ་ཤེས་རིགས་མཐུན་གྱི་སྟེང་ལ་བཤད་གོ། དེ་རྣམས་རིགས་མཐུན་པ་ཉིད་ལས་ཟེར། འོ་ཡ། ནུས་པ་ངེས་པར་འགྱུར་བ་ཡིན། ད་ཟེར་གོ་ནི་རེད། རྣམ་ཤེས་རིགས་མཐུན། འོ་ཡ། ད་རྫས་ཐ་དད་པ་གཉིས། རྣམ་ཤེས་རིགས་མཐུན་རྫས་ཐ་དད་པ་གཉིས་གང་ཟག་གཅིག་གི་རྒྱུད་ལ་དུས་མཉམ་དུ་འབྱུང་ནུས་བཏང་ན་ད། ད་རྒྱུད་སོ་སོ་བར་ངེས་པ་འོ་དེ་མོ་གི་རྟོགས་རྒྱུ། རྒྱུད་སོ་སོ་བར་ངེས་པར་འགྱུར་བ་ཡིན། ད་དེ་ཟེར་ན། འོ་ཡ། དེ་རྣམས་རིགས་མཐུན་པ་ཉིད་ལས་ནུས་པ་ངེས་པར་འགྱུར་བ་ཡིན་ཟེར། ཞེས་གསུངས་པ་ལྟར། རྣམ་ཤེས་རིགས་མཐུན་ཅིག་ཅར་དུ་གང་ཟག་གཅིག་ལ་མི་སྐྱེ་བ་ལ་འདོད་ཀྱི་ཟེར། འོ་ཡ། རྣམ་ཤེས་རིགས་མཐུན་ཅིག་ཅར། རྣམ་ཤེས་རིགས་མཐུན་པ་ད་ ཅིག་ཅར་དུ་གང་ཟག་གཅིག་ལ་མི་སྐྱེ་བ་ལ་འདོད་ཀྱི། རིགས་མི་མཐུན་གྱི་རྣམ་ཤེས་ཅིག་ཅར་དུ་མི་སྐྱེ་བ་ལ་འདོད་པ་གཏན་མིན་པའི་ཕྱིར་རོ་ཟེར་ན། ད་གི་འགྲེལ་བཤད་མཁན་པོ་རིགས་མི་མཐུན་ནོ་གི་རྣམ་ཤེས། འོ་ཡ། གཟུགས་འཛིན་མིག་ཤེས་སྒྲ་འཛིན་རྣ་ཤེས་དེ་མོ། ད་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་བོ་འཛིན་པའི་རྣམ་ཤེས། ད་རིགས་མི་མཐུན་ནོ་ལྔ་བོ་ཅིག་ཅར་དུ་མི་སྐྱེ་ནོ་དེ་གི་དོན་དེའི་སྟེང་ནས་བཤད་དུ་ཟིན། འོ་དེ་ལྟ་ན་ད། ད་གི་འདི་ནས་རྣམ་པར་ཤེས་པའི་རྒྱུན་རེ་རེ་བ་སྐོར་གྱི་ད་ཚོ། ད་དྲན་པའི་རྟགས་ཀྱིས་རང་རིག་སྒྲུབ་གོ་ནོ་གི་མདོ་སྡེ་པ་ར་སེམས་ཙམ་པ་གཉིས་ཀས་ད་རྣམ་ཤེས་རིགས་མཐུན། འོ་ཡ། རྣམ་ཤེས་རིགས་མཐུན་རྫས་ཐ་དད་པ་གཉིས་ད་འདི་གང་ཟག་གཅིག་གི་རྒྱུད་ལ་ཅིག་ཅར་དུ་མི་སྐྱེ་བ། དེའི་སྟེང་ལ་བཤད་གོ་གི། རིགས་མཐུན་ཅིག་ཅར་དུ་གང་ཟག་གཅིག་ལ་མི་སྐྱེ་བ་ལ་འདོད་ཀྱི། རིགས་མི་མཐུན་གྱི་རྣམ་ཤེས་ཅིག་ཅར་དུ་མི་སྐྱེ་བ་ལ་འདོད་པ་གཏན་མིན་པའི་ཕྱིར་རོ་ཟེར་ན་ད། ད་འདི་འགྲེལ་བཤད་མཁན་པོ་གིས་རིགས་མི་མཐུན་པ་གི་སྟེང་ལ་བཤད་བཞག་འོ་དེ་ཡིན་ད། ཁྱེད་འགྲེལ་གོ་ནོ་དེ་ད་གཏན་ནས་མི་འགྲིག་གི་ཡོད་དེ། ཤིན་ཏུ་མི་རིགས་ཏེ་ཟེར། ཤིན་ཏུ་མི་རིགས་ཏེ་ཟེར་གོ་ནོ། འོ་དེ། དེ་ཀ་ཀུན་འགྲེལ་བཤད་མཁན་པོ་གིས་བཤད་སྲོལ་དེ་མི་འཐད་གི་ཟེར། བོད་མང་བས་ཟེར་ནས་ཡང་བོད་ཀྱི་སྔ་རབས་པ་མང་ཟིག་གིས་ས་འོག་ལ་ལྟ་བའི་ཚེ་ཟེར། ད་ས་འོག་ད་ས་འོག་གི་དེ་ལ་ལྟ་བའི་ཚེ་ཟེར། ད་མདོ་བ་ན་མོ་ཡིན་ན་ཆ་ཆ་རུང་། ས་འོག་ལ་ལྟ་བའི་ཚེ་དཀར་དམར་སོགས་འཛིན་པའི་ཤེས་པ་དུ་མ་ཅིག་ཅར་སྐྱེ་བ་མ་ཡིན་ནམ་ཞེས་པའི་ལན་དུ། འོ་ད་ས་འོག་ལ་ལྟ་བའི་དུས་ཐ་ཚོ་ད། ད་ལ་ཀ་ན་ཁ་དོག་ཆི་མོ་ཟིག་གི་ཆ་བོ་ན། ད་དེ་གི་དཀར་དམར་སོགས་འཛིན་པའི་ཟེར། ད་ཤེས་པ་མང་ང་ཟིག་ཤེས་པ་དུ་མ་ཅིག་ཅར་དུ་སྐྱེ་བ་མ་ཡིན་ནམ་ཞེས་པའི་ལན་དུ་ཟེར། དེའི་ལན་ནི་བཏབ་ནོ་རེད། ཤེས་པ་དེ་རྣམས་རིམ་གྱིས་འབྱུང་ཡང་ཟེར། འོ་ད་དཀར་དམར་ལ་སོགས་པ་མཐོང་བའི་ཤེས་པ་རིགས་རིམ་གྱིས་འབྱུང་ཡང་ཅིག་ཅར་དུ་སྐྱེ་བར་སྣང་བ་ཡིན་ནོ་ཞེས་ཟེར་བས་ནི། དེས་ན་ད་འགྲིག་མེད། ཤེས་པ་དེ་རྣམས་རིམ་གྱིས་འབྱུང་དགོས་ཀྱི་རེད། འོ་སྣང་རྒྱུ་ཅིག་ཅར་དུ་སྐྱེ་བར་སྣང་བ་ཡིན་ནོ་ཟེར་ནས་དེ་སྟོན་དགོས་ཀྱི་ཟེར་ནས། རང་འགྲེལ་གྱི་ལུང་ག་གི། ཞེས་ཟེར་བས་ན་རྣམ་པར་ཤེས་པའི་རྒྱུན་རེ་རེ་བའོ་ཞེས་གསུངས་པའི་དོན། འོ་དེ་གི་དོན་ཡིན་གྱི་ན། གཙོ་བོའི་རྣམ་ཤེས་རིགས་མཐུན་ལ་དགོངས་པ་ཡང་མ་ཤེས་ཤིང་ཟེར། རྣམ་པར་ཤེས་པའི་རྒྱུན་རེ་རེ་བའོ་གསུངས་ནོ་དེ། གཙོ་བོའི་རྣམ་ཤེས་རིགས་མཐུན་ལ་དགོངས་ནོ་དེ་མ་ཤེས་ཟིག་གཙོ་བོའི་རྣམ་ཤེས་གསུངས་རིགས་དེ་ཡིད་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་རིགས་མཐུན་ལ་དགོངས་ནོ་དེ་མ་ཤེས་ཟིག་ཁྱེད་འདི་ན་མི་ཤེས་པའི་དོན་ལ་བཤད་གོ་ག་འོ་ཡ། ད་རྣམ་པར་ཤེས་པའི་རྒྱུན་རེ་རེ་བའོ་ཞེས་གསུངས་པའི་དོན། གཙོ་བོ་གི་རྣམ་ཤེས། འོ་ཡ། གཙོ་བོ་གི་རྣམ་ཤེས་རིགས་མཐུན་ལ་དགོངས་ནོ་དེ་ཁྱེད་མ་ཤེས་ཟིག་ད་བོད་ཀྱི་མཁས་པ་སྔ་རབས་པ་གིས་དེ་མ་ཤེས་ཟིག་ད་གཅིག་མིག་གི་རྣམ་ཤེས་གཅིག་གིས་ཁ་དོག་མི་འདྲ་བ་དུ་མ་འཛིན་པ་ཡང་མ་ཤེས་པར་ཟེར། ད་རྣམ་ཤེས་མང་ང་ཟིག་ད་རིམ་གྱིས་སྐྱེ་བོ་གི་དེ་ཟིག་གོ་ཅི་ད་ཚོ། ད་མིག་གི་རྣམ་ཤེས་གཅིག་གིས་ད་ཁ་དོག་མི་འདྲ་བ་དུ་མ་འཛིན་གོ་ནོ་དེ་ར་མ་ཤེས་ཟིག་འོ་ཡ། རྣམ་ཤེས་གཅིག་གིས་ད་འདི་ཁ་དོག་མི་འདྲ་བ་མང་ང་མཉམ་གཅིག་འཛིན་གོ་ནོ་དེ་ར་མ་ཤེས་ཟིག་མ་ཤེས་པར། ཁྲ་བོ་འཛིན་པའི་མིག་ཤེས་ཀྱང་མ་རྟོགས་པར་མངོན་ནོ་སྣང་ངོ་ཟེར་ན། ད་འདི་གི་བོད་སྔ་རབས་པ་འདིར་གི་ད་ཁྲ་འཛིན་མིག་ཤེས། ཁྲ་བོ་འཛིན་པའི་མིག་ཤེས་དེ་ར་ད་བཤད་ཐུབ་ཤེས་ཐུབ་གི་མེད་གི་ཟེར། ད་ཁྲ་བོ་འཛིན་པའི་མིག་ཤེས་དེ་ཁས་བླངས་བཏང་ན། ད་ཁྲ་བོ་འཛིན་པའི་མིག་ཤེས་དེ་ཆ་ཆ་དུ་འཛིན་པའི་མིག་ཤེས་དེ་ད་དེ་གཅིག་ག་སྐྱེ་རྒྱུ་རེད། མིག་ཤེས་གཅིག་གིས་ད་ཁ་དོག་མང་བོ་ད་དེ་གཅིག་ག་མཐོང་རྒྱུ་རེད། ཁྲ་བོ་འཛིན་པའི་མིག་ཤེས་ཀྱང་མ་རྟོགས་པར་སྣང་ངོ་ཟེར། ད་འདི་བོད་སྔ་རབས་པ་སྐོར་ཙིག་གི་འདི་རང་འགྲེལ་གི་ལུང་ཀ་གི་དོན་བཤད་གོ་ནོ་ག་ན་ཡང་སྐྱོན་འདི་འབབ་གི། འགྲེལ་བཤད་མཁན་པོ་གི་རང་འགྲེལ་གི་དོན་ཀ་བཤད་གོ་ནོ་ག་ན་ཡང་ཟེར་གོ་ནི་རེད། ཡང་འགྲེལ་བཤད་མཁན་པོ་ལ་ཡང་རྣམ་འགྲེལ་ནས་གསུང་གོ་ནོ་གི། ད་རྣམ་ཤེས་རིགས་མཐུན་རྫས་ཐ་དད་པ་གཉིས་ད་གང་ཟག་གཅིག་གི་རྒྱུད་ལ་དུས་མཉམ་དུ་མི་སྐྱེ་ཡེ་ཟེར་གོ་ནོ། རྣམ་འགྲེལ་ན་དེ་ཁས་བཤད་གོ་ནོ། ད་ལྟ་ད་འགྲེལ་བཤད་མཁན་པོ་གི་རིགས་མི་མཐུན་པ་ལ་སྦྱར་ཐུབ་ནོ། འོ་དེའི་སྟེང་ནས་ད་ཡང་མ་འགྲིག་ཟིན། དེས་ན་རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་བར་བརྩད་པའི་ལན་དུ་ཟིན། འོ་ད་རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་བར་བརྩད་པའི་ལན་དུ། ད་འདི་ཤེས་གོང་འོག་བརྟག་ཡོང་ན། ད་དེས་ན་རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་བར་བརྩད་པའི་ལན་དུ་ཟིན། ད་འདི་ན་གོང་ན། གར་མཁན་གྱི་ཁང་བར་ཞུགས་པ་ན། གར་མཁན་གྱི་གདོང་དང་གླུ་ལ་སོགས་པ་ཡུལ་ལྔ་ཅིག་ཅར་དུ་འཛིན་པའི་རྣམ་ཤེས་ལྔ་ཅིག་ཅར་དུ་ཤེས་པ་མི་སྐྱེ་ཞེས་པའི་ལན་དུ་གསུངས་ནོ་ག་གི། རྣམ་ཤེས་ལྔ་ཅིག་ཅར་དུ་ཤེས་པ་སྐྱེ་ཞེས་པའི་ལན་དུ་ཟེར་ནས། མི་ཁ་ཅིག་ལྷག་ད་ནི་ནང་འདོད་སྐྱིད་པོ་འོ་དེ་མོ་ཟེར། འདི་གཞུང་གི་གོང་སྒྲིག་ཡོང་ན། ད་འདི་ཡིན་རྒྱུ་རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་བར་བརྩད་ནོ་གི་ལན་བཏབ་ནོ། ད་དེ་ དེའི་དོན་ན་བཤད་དགོས། ག་ན་མི་སྐྱེ་ཟེར་གོ་ནོ་གི་མི་ག་ན་རྟགས་ཟིག་རྒྱག་དགོས། ལེགས་བཤད་མཁན་པོ་གི། ཨོ་ཡ། ད་ཀ་ཤེས་ཀ་ཆོ་ལྔ་བོ། གཟུགས་སྒྲ་དྲི་རོ་རེག་བྱ་ལྔ་བོ་ཅིག་ཅར་དུ་འཛིན་པའི་རྣམ་ཤེས་ལྔ་ཅིག་ཅར་དུ་སྐྱེས་བཏང་ན་ད། ཨོ་ཡ། ད། གང་ཟག་རྒྱུད་ཐ་དད་པ་གི་འགྱུར་གི་ཟེར་ན། སེམས་ཅན་རྣམས་རྣམ་པར་ཤེས་པའི་རྒྱུད་རེ་རེ་བའོ་ཟེར་གོ་ནོ་ག་ན་འགལ་འགྱོ་གི་དེ་ཟེར་དང་། ག་ན་འགལ་འགྱོ་གི་ཟེར་གོ་དུས་ད་ཚོ། འགྲེལ་བཤད་མཁན་པོ་རང་གི། རྣམ་ཤེས་རིགས་མི་མཐུན་པ་གི་སྟེང་ནས་བཤད་དང་། ད་རྣམ་ཤེས་རིགས་མི་མཐུན་པ་ཆ་རེ་གང་ཟག་གཅིག་གི་རྒྱུད་ལ་དུས་མཉམ་དུ་སྐྱེས་བཏང་ན་ར་རྒྱུད་ཐ་དད་པ་གི་མི་འགྱུར་གི། འོ་ཡ། དེས་ན་རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་བར་བརྩད་པའི་ལན་དུ། དེ་རྣམས་འཇིག་པ་མྱུར་བས་རིམ་གྱིས་སྐྱེ་ཡང་། ཅིག་ཅར་དུ་སྐྱེ་བར་མངོན་ཞེས་འཆད་དགོས་པ་འདྲ་བ་ཞིག་སྣང་ཡང་ཟེར་ནས། ད་རང་འགྲེལ་གྱི་ལུང་ག་གི་དོན་འདི་མོ་ཟིག་གི་སྟེང་ནས་ད་འཆད་དགོས་ནི་འདྲ་འདྲ་ཟིག་རེད། འཆད་དགོས་པ་འདྲ་བ་ཞིག་སྣང་ཡང་། རང་རིག་སྒྲུབ་མཁན་དེ་ཉིད་ཀྱིས་འཇིག་པ་མྱུར་བ་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་པ་ཡང་རྣམ་འགྲེལ་དུ་བཀོད་ཤེ་ན་ཟེར། འོ་ད་རང་རིག་སྒྲུབ་མཁན་གྱི་མདོ་སྡེ་པ་ར་སེམས་ཙམ་པ་གཉིས་ཀས་འཇིག་པ་མྱུར་བ་དེ། རྣམ་ཤེས་ཀྱི་འཇིག་པ་མྱུར་བ་དེ་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་ནོ། འོ་ཡ། ཅིག་ཅར་དུ། འོ་ཡ། འཁྲུལ་སྐྱེ་པོ་གི་རྒྱུ་ཡིན་པ་དེ་ཡང་ཚད་མ་རྣམ་འགྲེལ་ན་བཀག་བཞག་གི། འོ་ཡ། རང་རིག་སྒྲུབ་མཁན་དེ་ཉིད་ཀྱིས་འཇིག་པ་མྱུར་བ་དེ་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་པ་དེ་ཡང་རྣམ་འགྲེལ་ན་བཀག་བཞག་གི། རྣམ་འགྲེལ་དུ་བཀག་ཤེ་ན། གཞུང་འདི་དེ་ཉིད་ཀྱི་ལུགས་སུ་འཇོག་དཀའ་བར་སྣང་སྟེ་ཟེར། འོ་ཡ། ད་འཇིག་པ་མྱུར་བ་དེ་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་ནོ་དེ་རྣམ་འགྲེལ་ན་རང་རིག་སྒྲུབ་མཁན་གྱི། ད་དྲན་པའི་རྟགས་ཀྱིས་རང་རིག་སྒྲུབ་མཁན་གྱི་མདོ་སྡེ་པ་ར་སེམས་ཙམ་པ་གཉིས་ཀས་ད་དེ་བཀག་བཞག་གི། འཇིག་པ་མྱུར་བ་དེ་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་ནོ་དེ་དེ་བཀག་བཞག་གི། འོ་ཡ། ད་འདི་ནས་འཇིག་པ་མྱུར་ནོ་དེ་ད་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་ནོ། འོ་ཡ། ཅིག་ཅར་དུ་འཁྲུལ་བའི་རྒྱུ་གི་བུད་སོང་ནོ། འོ་ཡ། དེ་ཡང་ཁས་བླངས་དང་། རྒྱུ་ཡིན་ནོ་དེ་ཁས་བླངས་དང་། འོ་ཡ། ད་གི་རང་འགྲེལ་གྱི་སྐབས་འདི་ནས་འཇིག་པ་མྱུར་ནོ་དེ་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་ནོ་དེ་ཁས་བླངས་དང་། རྣམ་འགྲེལ་ནས་མདོ་སེམས་གཉིས་ཀས་འཇིག་པ་མྱུར་བ་དེ་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་ནོ་དེ་བཀག་བཞག་གི། དེ་ན་ད་འདི་ཤེས་ལན་འདེབས་གོ་ནོ་འདི་ཡིན་གྱི་ན་ད་ཚུར་ར་འདི་ཤེས། དེས་ན་རྣམ་ཤེས་རིགས་མཐུན་མ་རེད། རེད། དེས་ན་རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་ག་ཟེར་ནས་དེ་ཤེས་བཙལ་ནོ་གི་ལན་དེ་ད། ད་འཇིག་པ་མྱུར་ནོ་དེ་ད་འཁྲུལ་སྐྱེ་པོ་གི་རྒྱུ་གི་བུད་སོང་ཟིག་ཟེར་ནས་མདོ་སེམས་ཀྱིས་དེ་ཤེས་ལན་བཏབ་ན། ད་འཇིག་པ་མྱུར་ནོ་དེ་འཁྲུལ་བ་སྐྱེ་བའི་རྒྱུ་ཡིན་ནོ་དེ་མདོ་སེམས་རང་གི་རྣམ་འགྲེལ་ན་བཀག་བཞག་གི་དེ་ཟེར་ནོ། བཀག་བཞག་ནོ་གི་དེ་མོ་གི་ལན་འདེབས་རྒྱུ་མ་རེད་ཟེར་ནོ། ཨོ་ཡ། ལན་ཀ་བཀག་བཞག་གི། དེ་ལྟ་ན་ད་མདོ་སེམས་གཉིས་ཀྱིས་དེ་མོ་གི་ལན་འདེབས་རྒྱུ་མ་རེད། ཨོ་དེ་རེད། དེ་ལྟ་ན། རང་འགྲེལ་གྱི་གཞུང་ག་ན་བརྟགས་སོང་ན། རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་བར་བརྩད་པའི་ལན་དུ་ད་དེ་རྣམས་འཇིག་པ་མྱུར་བས་རིམ་གྱིས་སྐྱེ་ཡང་ཅིག་ཅར་དུ་སྐྱེ་བར་མངོན་ཟེར་ནས། ཨོ་དེ་མོ་ཟིག་ཁས་འཆད་དགོས་ནི་འདྲ་འདྲ་ཟིག་རེད་ཟེར་ནས། འཆད་དགོས་པ་འདྲ་བ་ཞིག་སྣང་ཡང་ཟེར་ནས། ཨོ་རང་རིག་དྲན་པའི་རྟགས་ཀྱིས་རང་རིག་སྒྲུབ་མཁན་གྱི་མདོ་སེམས་གཉིས་ཀྱིས་འཇིག་པ་མྱུར་བ་དེ་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་ནོ་དེ་རྣམ་འགྲེལ་རང་ན་བཀག་བཞག་གི་ཟེར་ནོ་དེ་ཁས་ལེན་གི་མེད་གི་ཟེར། ཨོ་ཡ། འཇིག་པ་མྱུར་ནོ་དེ། ཨོ་ཡ། ཅིག་ཅར་དུ་འཁྲུལ་བའི་རྒྱུ་གི་མི་འགྱོ་ཟེར་ནས་རྒྱུ་གི་འགྱོ་ནོ་དེ་བཀག་བཞག་ཟེར། ད་གི་འདི་ནས་རྒྱུ་གི་བུད་སོང་། རྒྱུ་གི་འགྲོ་བ་དེ། ད་རྒྱུ་གི་འགྱོ་ནོ་དེ་བཀག་བཞག་གི། རྒྱུ་གི་ད་གི་འདི་ནས་རྒྱུ་གི་འགྱོ་ནོ་དེ་བཤད་བཏང་ན་ཡང་རང་གི་འདི་ཅི་སྐོར་ན་ཁས་བླངས་སྔ་ཕྱི་དེ་འགལ་བ་སོང་ད། འགལ་བ་ཤོར་ད། འོ་དེ་ཁའི་རྣམ་འགྲེལ་དེ་བཀག་པས་ན། གཞུང་འདི་དེ་ཉིད་ཀྱི་ལུགས་སུ་འཇོག་དཀའ་བར་སྣང་སྟེ་ཟེར། ད་འདི་ན་ལན་འདེབས་གོ་ནོ་གི་ལན་འདི་ད། རང་རིག་སྒྲུབ་མཁན་གྱི་མདོ་སེམས་གཉིས་ཀྱི་ལུགས་སུ་འཇོག་རྒྱུ་ད་དཀའ་གི་ད། འོ་ཡ། གཞུང་འདི་དེ་ཉིད་ཀྱི་ལུགས་སུ་འཇོག་དཀའ་བར་སྣང་སྟེ་ཟེར། ཕལ་ཆེར་རྒྱ་དཔེ་མ་དག་པའི་སྐྱོན་ཡིན་ནམ་ཟེར། ད་ཕལ་ཆེར་འདི་རྒྱ་དཔེ་མ་དག་ནོ་གི་སྐྱོན་ཡིན་ནམ། འོན་ཀྱང་བློ་གྲོས་དང་ལྡན་པ་རྣམས་ཀྱིས་དཔྱད་པར་བྱའོ་ཟེར། འོ་ཡ། རྒྱ་དཔེ་མ་དག་ནོ་གི་སྐྱོན་ཡིན་ནམ། ད་ནི་འགྱུར་སྐྱོན་ཡིན་ནོ་དེ་གསུངས་མེད་གི། རྒྱ་དཔེ་མ་དག་ནོ་གི་སྐྱོན་ཡིན་ནམ་ཟེར། ཆི་ཟིག་ཡིན་ནམ། འོན་ཀྱང་བློ་གྲོས་དང་ལྡན་པ་རྣམས་ཀྱིས་དཔྱད་པར་བྱའོ་ཟེར། འདི་དཔྱད་པ་གཏོང་དགོས་གི། དེའི་ཕྱིར་ཐུག་པ་མེད་པའི་དང་ཡུལ་གཞན་མི་གཅོད་པའི་སྐྱོན་སྤང་བའི་ཕྱིར་ཟེར། འོ་ཡ། ད་ཐུག་པ་མེད་པའི་དང་ཟེར་གོ་དུས་ད་ཚོ་ཐུག་པ་མེད་པའི་སྐྱོན་དང་ཡུལ་གཞན་མི་གཅོད་པའི་སྐྱོན་སྤང་བའི་ཕྱིར་ཟེར། ད་སྐྱོན་གཉིས་བཤད་གོ་ནི། འོ་ཡ། ད་སྔོ་འཛིན་དེ་རང་ལས་དོན་གཞན་པའི་ཤེས་པས་མྱོང་དུ་ཟེར་བཏང་ན། སྔོ་འཛིན་དེ་ད་རང་ལས་དོན་གཞན་པ་གི་ཤེས་པ་གིས་མྱོང་དུ་ཟེར་བཏང་ན། ད་ཐུག་པ་མེད་པའི་སྐྱོན་འདྲ་བོ། ཡུལ་གཞན་མི་གཅོད་པའི་སྐྱོན་དེ་གཉིས་ཀ་ཡོད་གི། འོ་ད་ཐུག་པ་མེད་པའི་སྐྱོན་འདྲ་ཡུལ་གཞན་མི་གཅོད་པའི་སྐྱོན་དེ་སྤང་རྒྱུ་གི་ཆེད་དུ་གདོན་མི་ཟ་བར་རང་རིག་ཁས་བླང་དགོས་སོ། འོ་ད་འདི་མོ་གི་རང་རིག་ཁས་མ་བླངས་ན་ད་འདི་མོ་གི་སྐྱོན་ཡོང་གི། འདི་མོ་གི་སྐྱོན་ཡོང་ནོ་གི་རྒྱུ་མཚན་གྱིས་ད་ངེས་པར་དུ་རང་རིག་ཁས་ལེན་དགོས་གི་ཟེར་ནས། འོ་ད་དྲན་པའི་རྟགས་ཀྱིས་རང་རིག་སྒྲུབ་མཁན་གྱི་འདི་འདོད་སེམས་ཡིན་ད་དེ་ཟེར་དང་། དེའི་ཕྱིར་ཡུལ་དང་ཡུལ་ཅན་གཉིས་ཀ་དྲན་པ་ཕྱིས་སྐྱེ་བ་ལས་སྔར་སྔོན་པོ་མཐོང་བའི་ཚེ་ཡུལ་མྱོང་བ་དང་ཡུལ་ཅན་མྱོང་བ་ཡོད་པར་དཔོག་པར་བྱེད་དོ་ཟེར་ནོ། འོ་ད་དེའི་རྒྱུ་མཚན་གྱིས་ད་ཡུལ་འཕྲོ་གི་ཡུལ་དྲན་རྒྱུ་ཟིག་ར་ཡུལ་ཅན་དྲན་རྒྱུ་གཉིས་ཀ་ཡོད་ནོ། འོ་ད་དེ་ལྟ་བུའི་དྲན་པ་གཉིས། དྲན་པ་ད་ཕྱིས་སྐྱེ་བ་ལས་ཟེར། ཡུལ་དྲན་པ་ར་ཡུལ་ཅན་དྲན་པ། འོ་ཡ། ཡུལ་དང་ཡུལ་ཅན་གཉིས་ཀ་དྲན་པ་དེ་ད་འཕྲོ་གི་ཐད་སྐྱེ་རྒྱུ་ཡོད་ནོ། འོ་ཡ། སྐྱེ་རྒྱུ་ཡོད་ནོ་དེ་ལ་བརྟེན་ནས། ད་སྔར་སྔོན་པོ་མཐོང་བའི་ཚེ་ཡུལ་མྱོང་བ་དང་ཟེར། འོ་ཡ། ད་སྔ་ན་སྔོན་པོ་མཐོང་དུས་ད་ཚོ་ཡུལ་མྱོང་བ་གི་ད་སྔོ་འཛིན་མིག་ཤེས་དེ་ཡོད་གོ། ཡུལ་མྱོང་བ་དང་། ད་སྐབས་དེ་ད་ཡུལ་ཅན་མྱོང་བ། ཡུལ་ཅན་ཁོ་རང་མྱོང་སྐྱེ་ཟིག་ར་ད་ཡོད་ནོ་དེ་ད་འཕྲོ་གི་དྲན་པ་ལ་བརྟེན་ནས། ད་ཡུལ་ཅན་དྲན་རྒྱུ་ཡོད་ནོ་དེ་ལ་བརྟེན་ནས་ད་དཔོག་པར་བྱེད་དོ། ད་རྗེས་སུ་དཔོག་པར་བྱེད་དོ་ཟེར། འོ་དེ་རེད། དེ་ལྟར་རང་མྱོང་བའི་རང་རིག་ཡོད་ན་ཟེར་ནས། འོ་ཡ། དེ་ལྟར་རང་མྱོང་བའི། འོ་ཡ། ད་རང་ཉིད་ཉམས་སུ་མྱོང་བའི་རང་རིག་དེ་ཡོད་དང་ན། ཡང་གཞན་དབང་ཡོད་པར་རང་རིག་དེ་འགྲུབ་པས་ཟེར། འོ་ད་རང་རིག་དེ་ཡོད་དང་ན་ད་ཆི་ཟིག་འགྲུབ་གི་ཟེར་ན། ད་གཞན་དབང་ཡོད་ནོ་དེ་ད་རང་རིག་དེ་ཡང་འགྲུབ་གི་ཟེར། འོ་ཡ། ད་ཆོས་ཅན་གཞན་དབང་ཡོད་ནོ་དེ་ད། གཞན་དབང་ཆོས་ཅན་ན་སོང་བས་ནས་ད་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་བ། འོ་ཡ། དེ་སྒྲུབ་ཡིན་ན་ད་དེ་ལྟ་བུའི་ཆོས་ཅན་གཞན་དབང་དུ་ཡོད་ནོ་དེ་ད་རང་རིག་དེ་ད་འགྲུབ་གི། འོ་ཡ། དེ་འགྲུབ་ནོ་རྒྱུ་མཚན་གྱིས་ད། འདི་ནི་ཡོད་པར་གང་གིས་ཤེས་པར་འགྱུར་ཞེས་དབུ་མ་པས་དྲིས་པ་ལ་ལན་འདི་ཉེ་བར་བསྟན་པ་ཡིན་ནོ་ཟེར། འོ་ད་འདི་ནི་ཡོད་པར་ཤེས་པ་གཞན་དབང་ཆོས་ཅན་གཞན་དབང་དུ་ཡོད་ནོ། འོ་ཡ། ཤེས་པ་གཞན་དབང་དུ་ཡོད་ནོ་དེ་གང་གིས་ཤེས་གི། གང་གིས་ཤེས་པར་འགྱུར། གང་གིས་འགྲུབ་པར་འགྱུར་ཟེར་ནས་དབུ་མ་པ་གིས་ཚུར་སེམས་ཙམ་པ་ལ་དྲིས་ན་ད་ལན་འདི་ཉེ་བར་བསྟན་པ་ཡིན་ནོ་ཟེར། ད་རང་རིག་གིས་འགྲུབ་གི་ཟེར། འོ་དེ་ཤེས་ད་ལན་འདི་བསྟན་ཟིག། ཞེས་སྨྲའོ་ཟེར། འོ་དེ་རེད། ཡང་ད་གསུངས་ནས།